བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གོ་གི་འདུག་ཨེ་བྱས་ད། གསན་གྱི་འདུག་གསན་གྱི་ཡོད་ན་གསན་གྱི་ཡོད་ན་གསན་གྱི་འདུག་གསུང་རོགས་གནང་། ང་ཚོ་ད་དེ་རིང་གི་ལས་རིམ་འདི་འགོ་འཛུགས་བྱས་འགྲིག་ར། རྣམ་པ་ཚོ་གསན་གྱི་ཡོད་པས་ལགས་སོ། ད་གཅིག་ཕེབས་སུད་སི་ནས་ལྟ་གི་ཡོད་ས་བཀྲ་ཤིས་བདེ་ལེགས་ས། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཡོད་ད། གསན་གྱི་འདུག་པས། གསན་གྱི་ཡོད་ན་གསན་གྱི་འདུག་གསུང་རོགས་གནང་། ཨ་ནི་ང་ཚོ་དེ་རིང་འདི་འགོ་འཛུགས་ཤིག་ཡིན། ལགས་སོ། གོ་གི་འདུག་བཀྲ་ཤིས་དོན་གྲུབ་ལགས་གོ་གི་འདུག་གསུང་གི་འདུག་བཀྲ་ཤིས་དོན་གྲུབ་ལགས་ཐུགས་རྗེ་ཆེ། བསྟན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་རྣམ་པ་ཚོ་དང་པོ་སྐར་མ་ཁ་ཤས་ཤིག་ང་ཚོ་ཐད་གཏོང་ནང་རྣམ་པ་ཚོ་འཕྲིན་འདི་འདྲ་བྲིས་ཀྱི་འདུག་དེ་ཚོ་ཅིག་ཀློག་བློ་བཟང་བསྟན་པ་ལགས་བཀྲ་ཤིས་བདེ་ལེགས། སྦྲུལ་བློ་བཟང་གོ་གི་འདུག་བློ་བཟང་བྱམས་པ་གོ་གི་འདུག་གསུང་གི་འདུག་ལགས་སོ། ཨ་ནི་ཇེ་ནི་བསྟན་འཛིན་is watching ས། ལགས་སོ། ཨ་ནི་ཀུན་བཟང་སི་རྫ་ཕྲུག་བཀྲ་ཤིས་བདེ་ལེགས། བསྟན་འཛིན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་རྣམ་པ་ཚོ། ངས་ལ་དྭགས་དང་ད་ལྟ་སྤེན་པ་ཚེ་རིང་ལ་དྭགས་ལ་འདུག་སེ་བྱས་ད་འགྲོ་བསྡད་ཡོད་ར། སྤེན་པ་ཚེ་རིང་ལ་དྭགས་ལ་ད་ལྟ་འདུག་སེ་སླེབས་བསྡད་ཡོད་དུས་དེ་དང་འབྲེལ་བའི་གནས་ཚུལ། ད་ང་རང་གིས་སྤྱིར་བཏང་གནས་ཚུལ་མང་པོ་ཅིག་གོ་ཡོང་གི་འདུག་ཡིན་ནའི་རྣམ་པ་ཚོ་དེའི་ནང་ནས་ད་རྣམ་པ་ཚོ་ལ་ཡང་གནས་ཚུལ་ཏིས་ཅིག་ངས་རྣམ་པ་ཚོ་གིས་ཤེས་ན་བསམ་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་ར། དེ་ཚོ་ཏིས་ཅིག་ཞུ་ན་བསམ་སོང་། ད་འདི་ག་རེ་རེད་ཞུས་པ་ཡིན་ན། ད་འདི་གནས་ཚུལ་འདི་འདི་རེད། ད་ད་ལྟ་ང་ཚོ་སྤེན་པ་ཚེ་རིང་ལགས་ནི་མི་ཁ་ཤས་ཀྱིས་ད་བོད་མི་ས་ཡ་དྲུག་གི་སྲིད་སྐྱོང་དེ་འདྲ་ལབ་མཁན་དེ་འདྲ་ཡོད་རེད་ལ། ཨ་ནི་ཁ་ཤས་ཀྱིས་དར་ནག་ཚོགས་པའི་སྲིད་སྐྱོང་རེད་ལབ་མཁན་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཀྱིས་བདམས་ཐོན་སྲིད་སྐྱོང་ལབ་མཁན་དེ་འདྲ་ཡོད་རེད་ལ། ཁ་ཤས་ཀྱིས་སྐུ་ངོ་སྲིད་སྐྱོང་ལབ་མཁན་ཡོད་རེད། ད་མིང་འབོད་སྟངས་འདྲ་མི་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་། ད་ངོ་མ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་བདམས་ཐོན་སྲིད་སྐྱོང་ལབ་དེ་ཆགས་ཀྱི་ཡོད་རེད། ད་བདམས་ཐོན་སྲིད་སྐྱོང་ཟེར་དུས་དོན་དག་རྡོག་རྡོག་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན་མི་མང་གིས་བདམས་བཞག་པ་ཆགས་དང་ཨ་ནི་འོས་ཤོག་ནང་ནས་ཡར་ཐོན་བསྡད་པའི་གི་ཐོན་བསྡད་པའི་མི་ཅིག་ཡིན་པ་སོང་ཙང་བདམས་ཐོན་བྱས་རོ། ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་དེ་སྒང་ཁོ་རང་ཡོད་པ་སོང་ཙང་བདམས་ཐོན་སྲིད་སྐྱོང་དེ་ཆགས་ཀྱི་ཡོད་རེད། འདི་མ་གཏོགས་ད་ལྟ་དེ་མ་གཏོགས་ཨ་ནི་སྲིད་སྐྱོང་ལབ་ཞོར་ར་མིང་སྲིད་སྐྱོང་གཅིག་པུ་མིང་བཏགས་ཞོར་ར་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་དེ་མིང་འདི་ད་ལྟ་ཁོ་ལ་ཐོབ་ཀྱི་ཡོད་མ་རེད་བ། ད་དེ་མ་ཐོབ་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་ཁོ་རང་གི་དམ་འབུལ་དེ་སྤྱིར་བཏང་སྲིད་སྐྱོང་ག་དུས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་ཁོ་དམ་བཅའ་ལེན་དགོས་རེད་བ། ཨ་མི་རི་ཀ་ཡིན་ན་President's Oath Ceremony བྱེད་དགོས་དོ། Oath Ceremony བྱེད་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་Mister President ཡིན་ན་ཅི་ད་Mister President ལབ་ཀྱི་རེད་བ། ཨ་ནི་རྒྱ་གར་ཡིན་ན་Pradhan Mantri ལབ་ཀྱི་རེད་བ། ན་རེན་དྲ་མོ་དི་ལ་Pradhan Mantri དང་ཨ་ནི་གཅིག་གི་སྲིད་འཛིན་ཡིན་ན་Rashtrapati ལབ་ཀྱི་རེད་བ། འོ་འདུག་སེ་ད་མིང་འདུག་སེ་བཏགས་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱི་འཐུས་ཡིན་ན་སྤྱི་འཐུས་ཀྱི་དམ་འབུལ་ལེན་པ་ནས་བཟུང་སྟེ་ཨ་ནི་སྤྱི་འཐུས། དེ་མིན་ན་བདམས་ཐོན་སྤྱི་འཐུས་ཀྱི་མིང་བཏགས་ཀྱི་ཡོད་རེད་བ། ད་སྤེན་པ་ཚེ་རིང་ལ་ད་ལྟའི་སྐབས་སུ་ཡ་མིང་དངོས་གནས་དེ་ག་རེ་རེད་ཞུས་པ་ན་བདམས་ཐོན་སྲིད་སྐྱོང་ཟེར་དེ་ཆགས་ཀྱི་ཡོད་རེད། ཨ་ནི་བདམས་ཐོན་སྲིད་སྐྱོང་ཟེར་དེ་ནི་འགྲེལ་བཤད་དེ་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་མི་མང་གི་འོས་བསྡུ་ལ་ནི་བདམས་བཞག་པ་དང་། འོས་བསྡུ་གི་གྲུབ་འབྲས་ནང་ནས་མིང་ཡར་ཐོན་བསྡད་པ་སོང་ཙང་བདམས་ཐོན་བྱས་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད་བསྡད་པ་གང་ཞིག་ལ། སྲིད་སྐྱོང་གི་དམ་འབུལ་དེ་ཚུལ་བཞིན་དུ་མ་བྱས་པ་སོང་ཙང་ད་ཚུལ་བཞིན་དུ་མ་བྱས་ཟེར་དུས་ཁྲིམས་མཐུན་ཆགས་མེད་སོང་ཙང་། ཨ་ནི་སྲིད་སྐྱོང་གི་མིང་དངོས་གནས་དེ་ཐོབ་ཀྱི་ཡོད་མ་རེད་བ། བདམས་ཐོན་སྲིད་སྐྱོང་མཉམ་དུ་ལ་འཁྱེར་འགྲོ་ཡ་ཞིག་ད་འདི་ཆགས་དགོས། ད་ངས་འདི་རྣམ་པ་ཚོ་ལ་འགྲེལ་བཤད་རྒྱབ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་ད་དེ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་མིང་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ལ་དྭགས་ལ་གནས་ཚུལ་དེ་བྱུང་ཤག་ར། ཨ་ནི་ལ་དྭགས་ལ། ད་ལ་དྭགས་ས་གནས་འགོ་འཛིན་གྱིས་ཨ་ནི་སྤེན་པ་ཚེ་རིང་ལ་མིང་བཏོན་དུས་སྐབས་སུ་ཡང་བདམས་ཐོན་སྲིད་སྐྱོང་ཟེར་ལ་དྭགས་ས་གནས་འགོ་འཛིན་གྱིས་འདུག་ཅིག་ཁོ་རང་ཁ་ནས་མར་འདུག་བཏོན་འདུག་ད་ཁོ་རང་གིས་ཁ་ནས་མར་འདུག་བཏོན་པ་འདི་ད་ང་རང་གི་སྒེར་གྱི་བསམ་བློ་བཏང་སྟངས་བྱས་པ་ན་འདི་འགྲིག་བསྡད་ཤག་བསམ་གྱི་ཡོད་རེད། ག་རེ་ཟེར་ན་ཁོ་ད་ལྟ་བདམས་ཐོན་སྲིད་སྐྱོང་རེད་མ་གཏོགས་སྲིད་སྐྱོང་དངོས་གནས་ཆགས་ཡོད་མ་རེད་བ། ད་འདི་ཆགས་མེད་པ་སོང་ཙང་ཨ་ནི་སྤེན་པ་ཚེ་རིང་དང་ལ་དྭགས་འགོ་འཛིན་བར་ལ་མ་འཆམ་པ་ཏོག་བྱུང་ཤག་ཨ་ནི་སྤེན་པ་ཚེ་རིང་དགོངས་པ་ཚོམ་རླུང་ལངས་བྱས། ཨ་ནི་མང་ཚོགས་དཀྱིལ་ལ་ཡང་སྤེན་པ་ཚེ་རིང་གིས་འགྲེལ་བཤད་དེ་འདྲའི་བརྒྱབ་ཤག་ལ། ཨ་ནི་ཁོ་གཉིས་འདི་མ་འཆམ་བྱས། ཨ་ནི་ལ་དྭགས་ཀྱི་འགོ་འཛིན་དེ་སང་ཉིན་འདི་སང་ཉིན་དེ་ལ་ཡང་སྤེན་པ་ཚེ་རིང་ས་ཆ་གཅིག་ལ་འགྲོ་དགོས་པ་བྱས། ལ་དྭགས་འགོ་འཛིན་དེ་མཉམ་དུ་བཅར་མི་འདུག་ར། སྤྱིར་བཏང་བྱས་ན་ཁོང་ཚོ་བཅར་ད་མཉམ་དུ་འགྲོ་དགོས་པ་རེད་བ། ད་མ་བཅར་བའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ན་ལ་དྭགས་ས་གནས་འགོ་འཛིན་དེ་མི་ཁོ་རང་རྩ་བའི་གི་ས་གནས་འགོ་འཛིན་རེད། ཡིན་པ་ཡིན་ན་དམངས་གཙོ་ནང་ལ་ཡང་སོ་སོ་གི་བསམ་ཚུལ་དེ་བཤད་པའི་ཐོབ་ཐང་ཡོད་རེད་བ། ཐོབ་ཐང་ཡོད་ད་ཨ་ནི་མིང་ཡིན་པ་དེ་ཡིན་པ་རེད་བ། ཁོ་ས་གནས་འགོ་འཛིན་ཡིན་ལབ་བྱས་སྤེན་པ་ཚེ་རིང་ཚབ་ལ་ཡང་དཔེ་ལེགས་འཁྲབ་ན་འགྲིག་གི་མ་རེད་བ། ད་དཔེ་ལེགས་དང་འདྲ་ཆགས་པོ་འཁྲབ་པས་འདི་ད་འདི་ཁུངས་འཁྱོལ་བའི་ལས་ཀ་ཁྱེད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་གཞི་རིམ་གྱི་ལྟ་གྲུབ་ནང་ལ་ཡང་ཕྱི་གསལ་ནང་གསལ་དང་ཨ་ནི་མ་གཏོགས་དཔེ་ལེགས་དང་འདྲ་ཆགས་པོ་འཁྲབ་པས་འདི་ཁོ་རང་གིས་ཁས་ལེན་གྱི་ཡོད་མ་རེད་ལ། ཁོ་རང་གིས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་མི་གཞན་པའི་གིས་ཁོ་རང་ལ་དཔེ་ལེགས་འཁྲབ་ན་ཡང་ཁོ་རང་ཕལ་ཆེར་དགའ་གི་ཡོད་མ་རེད་བསམ་གྱི། སོང་ཙང་ལ་དྭགས་ས་གནས་འགོ་འཛིན་གྱིས་ཁོ་རང་ལ་ཡང་བདམས་ཐོན་སྲིད་སྐྱོང་ཟེར་ནས་མིང་བཏགས་མ་གཏོགས་སྲིད་སྐྱོང་ཟེར་ལབ་མི་འདུག་དེ་ལབ་མ་ལབ་པ་སོང་ཙང་ནི་སྤེན་པ་ཚེ་རིང་གིས་ད་ཁོང་ཁྲོ་ཟ་བྱས། གནས་ཚུལ་དེ་བྱུང་སྟེ། ད་དེ་གནས་ཚུལ་བྱུང་བསྡད་པ་དེ་ཡང་རྣམ་པ་ཚོ་ལ་ཡང་དཔང་རྟགས་དགོས་ཀྱི་ཡོད་དུས། སྤེན་པ་ཚེ་རིང་ཁོ་རང་གིས་ད་མང་ཚོགས་ནང་ལ་མར་སྐད་ཆ་བཤད་པའི་སྐབས་སྐད་ཆ་ག་འདྲ་བཤད་ལབ་ན། ད་བདམས་ཐོན་ལབ་དུས་སྐབས་ལ་ཡང་ཚིག་དེ་རྙོག་དྲ་ཆགས་ཡོང་གི་ཡོད་རེད། ཨ་ནི་དེ་འདྲ་ལབ་ཡ་ཡོད་མ་རེད། དེ་ཚོ་ཁ་ཐུག་ཁ་ཐུག་ནོར་བཅོས་བྱེད་དགོས་རེད། ད་ལྟ་ལ་དྭགས་ས་གནས་འགོ་འཛིན་གསར་པ་རེད། ཉམས་མྱོང་ཡོད་མ་རེད། མ་འོངས་པ་དེ་འདྲ་བྱེད་ཀྱི་ཡོད་མ་རེད་འདྲ་བོ་དེ་འདྲའི་གི་སྤེན་པ་ཚེ་རིང་བཤད་ཤག་ལ། དེ་ཙམ་མ་ཡིན་པ་ཨ་ནི། དེང་སང་སྤྱི་ཚོགས་ནང་ལ་ས་གནས་འགོ་འཛིན་ཁ་ཤས་ཀྱི་སེམས་པ་ནང་ལོགས་ལ་ཡང་རྡ་རམ་ས་ལ་དང་འབྲེལ་བ་མེད་བསམ་བསམ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན། རྡ་རམ་ས་ལ་ནས་ཡིན་པ་ཡིན་ན་མར་ཤེས་རིག་དང་ད་ཅིག་འཕྲོད་བསྟེན་དང་དེ་འདྲ་ད་ས་གནས་སོ་སོ་ལ་ཅིག་ཐོབ་ཐང་འདྲ་བོ་ཞིག་སྤྲད་ཀྱི་ཡོད་དུས། དེ་ཚོ་ཚང་མ་བཀག་གི་ཡིན་མདོག་མདོག་བྱས་རྗེས་ལ་དྭགས་ཅིག་ལ་དྭགས་མི་མང་ལ་སྤེན་པ་ཚེ་རིང་ཡང་རྫིག་རྫིག་གི་འདྲ་བོ་དེ་འདྲའི་བསྐུལ་བའི་གནས་ཚུལ་དེ་འདྲ་འདུག་ད་ངས་རྣམ་པ་ཚོ་ལ་བརྙན་ཐུང་དེ་གི་དེ་རིམ་པ་བཞིན་དུ་མར་སྤྱན་འབུལ་ཞུས་པའི་དང་པོ་དེ་ལ་བདམས་ཐོན་སྲིད་སྐྱོང་ཟེར་མིང་གི་དེ་རོ། འོ་འདི་ག་འདྲས་ཟེར་ནས་སྤེན་པ་ཚེ་རིང་ལས་ད་འདི་ཡང་བརྙན་ཐུང་འདི་ལ་དྭགས་ནས་སླེབས་རྒྱུ་རེད་རོ། ཁོ་དེང་སང་དུས་ཚོད་ལ་ང་ཚོ་སྐད་ཆ་ག་རེ་ཡིན་པ་ཡིན་ན་དྲང་པོ་དྲང་བཞག་བཤད་དགོས་ཡོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་རོ། ང་ཚོ་ང་འདྲ་བོ་ཕྱིན་པ་ན་སྲིད་སྐྱོང་རྐུབ་བཀྱག་སླེབས་རེ་བ་རྨི་ལམ་བཏང་གི་མེད་རོ། ཁྱེད་རང་ཚོ་མི་ཤེས། ང་ནི་དེ་འདྲའི་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་བཤད་བྱས་རྗེས་མ་ཅིག་སྲིད་སྐྱོང་རྐུབ་བཀྱག་ག་ལ་ལས་བཀའ་བློན་རྐུབ་བཀྱག་རེ་བ་འདྲ་དེ་འདྲ་གང་མེད། ད་ད་ག་ནང་བཞིན་ཆབ་སྲིད་ཀྱི་ཚོགས་པ་བཙུགས་ཡས་དེ་འདྲ་རེ་བ་དེ་འདྲ་འཆར་གཞི་དེ་འདྲ་འཁྱེར་དགོས་ཀྱི་མེད་རེད་བ། དེ་འདྲ་མེད་ཙང་ད་ང་རང་གིས་ད་ག་རེ་འཇོན་པ་དེ་བྱེད་དགོས་རེད། ད་ངས་དཔང་རྟགས་དང་པོ་དེ་སྟོན་པ་ཡིན་ན་འདི་རེད། བདམས་ཐོན་ཟེར་ཡ་ཚོའི་སྐད་ཆ་བཤད་ཡོང་གི་འདུག་སྐད་དེ་ཆེ་བཏང་ཡང་རྣམ་པ་ཚོ་གོ་གི་མ་རེད། བདམས་ཐོན་ཟེར་ཡ་ཚོའི་སྐད་ཆ་བཤད་ཡོང་དུས་ཙམ། བདམས་ཐོན་ཟེར་ཡ་ཚོའི་སྐད་ཆ་བཤད་ཡོང་དུས་ཙམ་ཡང་སྐད་ཆ་ཅིག་ཆགས་ཡོང་གི་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། དམ་བཅའ་ཕུལ་ཚར་དང་མ་ཚར་གྱི་སྐད་ཆ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཡང་ས་གནས་འགོ་འཛིན་ཅིག་གིས་གསུངས་ཡོང་དུས་ཙམ་པ་དེ་ང་འདིར་ཡོད་དུས་ཙམ་པ་ཅིག་གསུངས་ཡོང་དུས་ཡང་འདི་ཅིག་ད་ཁ་ད་ཁ་ཡོད་མ་རེད། ད་ལྟ་ཉམས་མྱོང་དང་གང་ཅིའི་ཐོག་ནས་ཆ་ཚང་ཅིག་འདང་གི་མ་རེད་བ། ཡིན་པ་ཡིན་ནའི་ཡང་ཁོ་མ་འགྲིག་པ་མ་འགྲིག་པ་ཚོ་ང་ཚོ་ཁ་ཐུག་ཁ་ཐུག་ཕྱིན་ནས་ལབ་དགོས་ཡ་དང་། ཨ་ནི་ཡང་བཀའ་ཤག་ཚུགས་ཐུབ་ཡོད་མ་རེད་ཟེར་ཡ་སོ་སོ་ད་བཀའ་བློན་བདམས་ཐུབ་མ་ཐུབ་མ་གཏོགས་བཀའ་ཤག་འགྲོ་བསྡད་ཡོད་རེད། ལས་ཀ་འགྲོ་བསྡད་ཡོད་རེད་མ་གཏོགས་བཀའ་ཤག་ཚུགས་མ་ཐུབ་པའི་གནས་སྟངས་དེ་འདྲ་གང་ཡང་མ་རེད། དེ་ཚོ་ཡང་ནོར་བཅོས་ཆུང་ཆུང་ཞིག་བྱས་ཤེ་ན་བསམ་སོང་། ད་རྣམ་པ་ཚོ་འདི་ན་གསལ་པོ་འདུག་བདམས་ཐོན་ལབ་དུས་སྐབས་ལ་ཡང་སྐད་ཆ་ཅིག་ལྷག་གི་རེད་ཟེར་གྱི་འདུག་སོང་ཙང་སྤེན་པ་ཚེ་རིང་ཁོ་རང་གིས་གསལ་པོ་ཤེས་ཀྱི་ཡོད་རེད། ད་བདམས་ཐོན་ལབ་པ་ཡིན་ན་ཁོ་རང་ལ་ཏག་ཏག་ཁོ་རང་ཨམ་ཅོག་ལ་ད་འདི་ཉན་འདོད་ཡོད་མ་རེད། ད་ཉན་འདོད་ཡོད་མ་རེད། ད་མ་ཉན་འདོད་མེད་པ་ཡིན་པ་འདི་མ་ཉན་རང་ཉན་ར་ག་རེ་ཟེར་ན་ཁོ་རང་བདམས་ཐོན་རེད་མ་གཏོགས་སྲིད་སྐྱོང་ངོ་མ་ད་ལྟ་ཆགས་རྒྱུ་རེད་བ། མནའ་སྐྱེལ་དམ་འབུལ་དེ་ཚུལ་བཞིན་དུ་མ་བྱས་པ་སོང་ཙང་ཁོ་རང་སྲིད་སྐྱོང་ངོ་མ་ཆགས་ཀྱི་ཡོད་མ་རེད། ད་འདི་ཁོ་རང་གིས་དེ་ལབ་ཀྱི་འདུག་ཨ་ནི་ས་གནས་འགོ་འཛིན་ཅིག་ཁ་ནས་དེ་འདྲ་ལབ་དུས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ས་གནས་འགོ་འཛིན་ལ་ཉམས་མྱོང་མེད་པ་སོང་ཙང་དེ་འདྲ་རེད་གསུང་གི་འདུག་ཡང་བསྐྱར་གསན་ཨ། བདམས་ཐོན་ཟེར་ཡ་ཚོའི་སྐད་ཆ་བཤད་ཡོང་དུས་ཙམ་ཡང་སྐད་ཆ་ཅིག་ཆགས་ཡོང་གི་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། དམ་བཅའ་ཕུལ་ཚར་དང་མ་ཚར་གྱི་སྐད་ཆ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི། ད་དམ་བཅའ་ཕུལ་ཚར་དང་མ་ཚར་སྐད་ཆ་ཡོང་གི་ཡོད་རེད། ད་སྐད་ཆ་ཡོང་གི་ཡོད་པ་དེ་ཁོ་རང་གིས་ཤེས་ཀྱི་འདུག་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལ་ཁོ་རང་ལ་ཡང་བདམས་ཐོན་སྲིད་སྐྱོང་ལབ་ཀྱི་ཡོད་པ་དེ་ཁོ་རང་གིས་གསལ་པོ་ཧ་གོ་གི་འདུག་དེ་འདྲ་ཡིན་དུས་དེ་ཚོ་རྣམ་པ་ཚོ་མཁྱེན་རྟོགས་ཚུལ་དང་གནས་ཚུལ་དེ་ཚོ་དང་དཔང་རྟགས་དང་བཅས་པ་མར་ཕུལ་དགོས་ཡོད་ན་ལ་དྭགས་ས་གནས་འགོ་འཛིན་ལ་ཉམས་མྱོང་འདང་གི་ཡོད་མ་རེད་ལབ་ཀྱི་འདུག་ལ་དྭགས་ས་གནས་འགོ་འཛིན་ཉམས་མྱོང་མ་འདང་བ་དེ་འདྲ་གང་ཡང་མ་རེད། ཉམས་མྱོང་དངོས་གནས་དེ་ཁོ་རང་ལ་ཡོད་མ་རེད། དྲང་པོ་བཤད་ན་ཁོ་རང་ད་ལྟ་བར་དུ་ཅིག་སྒྲིག་འཛུགས་ཅིག་ནང་ལས་ཀ་བྱེད་པའི་ཉམས་མྱོང་འདི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ད་ལོ་གཅིག་དང་ཕྱེད་ཀ་ལས་ཀ་བྱས། དེ་མ་གཏོགས་སྤེན་པ་ཚེ་རིང་གིས་འཛིན་སྐྱོང་ནང་ལས་ཀ་བྱེད་པའི་ཉམས་མྱོང་དེ་ཁོ་ལ་ཡོད་མ་རེད་བ། སྔོན་མ་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་ལྷན་ཚོགས་འཛིན་སྐྱོང་ཁོངས་གཏོགས་བརྩི་གི་ཡོད་མ། སྤྱི་འཐུས་ལྷན་ཚོགས་ཁག་ཁག་དེ་འདྲ་ཡིན་དུས། འདི་སྐད་ཆ་གཅིག་རེད། ད་སྤེན་པ་ཚེ་རིང་ད་ཡིན་ན་ད་ང་ཚོ་སྤེན་པ་ཚེ་རིང་ལ་མིང་དངོས་གནས་དེ་ག་རེ་བཏགས་དགོས་རེད་ཟེར་སྐད་ཆ་འོ་འདི་རེད། དེ་འདྲ་བྱེད་དུས་ད་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱས་ནས་མིང་ཅིག་བཏགས་པ་ཡིན་ན་བདམས་ཐོན་སྲིད་སྐྱོང་རག་མ་གཏོགས་འདི་ལ་མིང་ཁོ་རང་རག་ཡ་གང་ཡོད་མ་རེད། རེད་བ། ཨ་ནི་ནམ་རྒྱུན་རྣམ་པ་ཚོ་གི་ཚོགས་ཟུར་དང་དོན་ཟུར་དང་མང་པོ་ཞིག་ལབ་བསྡད་ཀྱི་འདུག་ད་ཚོགས་གཙོ་ཟུར་པ་ཡིན་ཆོག་པ་ཞིག་རེད་མ་གཏོགས་དོན་གཅོད་ཟུར་པ་ཆགས་ཀྱི་ཡོད་མ་རེད། དོན་གཅོད་ཁུངས་མ་འཁྱོལ་བ་ཆགས་ཡིན་དུས། དོན་གཅོད་ཁུངས་མ་འཁྱོལ་ན་དོན་གཅོད་ཟུར་པ་ཆགས་ཡ་ཡོད་མ་རེད་བ། གྲྭ་པ་ཁུངས་མ་འཁྱོལ་བ་ཅིག་ལ་གྲྭ་ཟུར་ད་དེང་སང་མིང་བཏགས་ཀྱི་ཡོད་རེད་མ། སྔོན་ཆད་ན་གྲྭ་པ་ཁུངས་མ་འཁྱོལ་གྲྭ་ལོག་ར། གྲྭ་ལོག་ཨ་ནི་ལོག་རྒྱུ་དམག་མི་ན་དམག་ལོག་ལབ་ཀྱི་ད། དམག་མི་གི་ད་ཅིག་མི་ཚེ་ཁོ་རང་ཚོ་གི་ལོ་ད་ཅིག་ལོ་ཅིག་ད། དུས་ཚོད་མ་ཚང་ན་མར་ཐོན་པ་ཡིན་ན་དེ་ལ་དམག་ལོག་ལབ་ཀྱི་མ་གཏོགས་ཨ་ནི་དམག་ཟུར་འདྲ་བོ་དེ་འདྲས་ད། ད་ང་ཚོ་བོད་པ་ཟེར་མཁན་དེ་ག་ཚོད་ཐུབ་ཐུབ་ཀྱི་ཚིག་བཟང་པོ་བེད་སྤྱོད་བཏང་གི་ཡོད་པ་སོང་ཙང་དམག་ཟུར་འདྲ་བོ་འདྲ་ལབ་ཀྱི་འདུག་དང་བླངས་ཟུར་པ་དང་བླངས་ཞབས་ཞུ་དང་ཟུར་འདི་ལབ་ཀྱི་འདུག་ཡང་དངོས་གནས་བྱས་ན་དམག་ལོག་ར། དེ་འདྲ་ཡིན་དུས་ད་ཅིག་ད་གང་ལྟར་གནས་ཚུལ་འདི་རེད། འདི་ལ་དྭགས་ལ་བྱུང་བའི་གནས་ཚུལ་ངོ་མ་ཅིག་འོ་འདི་རེད་བ། ད་འདི་ནས་སྤེན་པ་ཚེ་རིང་གིས་འདི་རྗེས་ལ་ག་ལབ་ཤག་ལབ་པ་ན། དེང་སང་ཨ་ནི་སྐུ་ངོ་ཁ་ཤས་ཀྱི་སེམས་པ་འདི་འདྲ་ཡོང་གི་དེ་ཚོ་ཡག་པོ་མ་རེད། ད་རྫིག་རྫིག་ ཞེད་སྣང་ལོ་ཅིག་ལ་དྭགས་མི་མང་ལ་ཡོད། ཁྱེད་རང་ཚོ་ཅིག་འགོ་འཛིན་གྱིས་ང་ལ་བདམས་ཐོན་མིང་ལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་སྐུ་ངོ་གིས་རྡ་རམ་ས་ལ་ཞེ་དྲག་མ་བརྩིས་པ་ན་རྡ་རམ་ས་ལ་ནས་ཁྱེད་རང་ཚོ་ལ་ཅིག་ཐོབ་ཐང་འདི་གི་ཚང་མ་བཀར་བྱེད་ཀྱི་ཡིན་མདོག་མདོག་བཤད་ཤག་པ། དེ་བརྙན་ཐུང་ཞུ་རེད། ཌོ་ལར་གང་དགོས་ཀྱི་ཡོད་རེད་བསམ་བསམ་གྱི་འཆར་སྣང་རེད། ཡོང་གི་མེད་རེད་བསམ་བསམ་རེད། འདི་རྣམ་པ་ཚོ། ཤེས་པ་བྱས། ཤེས་པ་བྱས། རྣམ་པ་ཚོ་ངའི་བརྙན་ཐུང་འདི་ཕུལ་ཤོག་ཨ། འོ་འདི་བྱས་རྗེས་དུ་བྱེད་དགོས་ཡོད་རེད། ཨ་ནི་ཡང་མཚམས་མཚམས་ང་ཚོ་མཐོང་ཚུལ་ལས་དེ་འདྲ་ཡོང་གི་འདུག་ས་གནས་ནས་བདམས་བཞག་པའི་ས་གནས་འགོ་འཛིན་ཡིན་ལབ་དུས་རྡ་རམ་ས་ལ་བའི་ཁྱབ་ཁོངས་ཡིན་ན་མིན་མདོག་མདོག་འདྲ་བོ་བྱེད་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ད་ལྟ་བསྡད་ཀྱི་མ་རེད། གལ་སྲིད་དེ་འདྲས་སྤྱོད་པ་ལོག་གི་བསྡད་པ་ཡིན་ན་ཨ་ནི་རྡ་རམ་ས་ལ་ནས་སྤྱོད་པ་ལོག་ཡ་ཡོད་རེད་བ། དེ་ནས་འཕྲོད་བསྟེན་དང་ནང་སྲིད་དང་ཤེས་རིག་ཚང་མ་བཀག་བཞག་པ་ཡིན་ན་དེ་ག་གཅིག་རེད། བཤད་མཁན་མེད་པ། དེ་སྐད་ཆ་མ་རེད། སུས་ཀྱི་ག་རེ་མཐོ་བ་ཡིན་མིན་སྐད་ཆ་མ་རེད། ཁོ་ཁོ་རང་ཁོ་རང་གི་འགྲོ་ལུགས་འགྲོ་སྟངས་ཀྱི་སིས་ཊམ་དེ་བ་ཏག་ཏག་ཅིག་འགྲོ་བཞག་པ་ཡིན་ན་ཨ་ནི་ཕར་ཚུར་ཚང་མ་ལོ་གཅིག་ཕན་གཅིག་གྲོགས་བྱས་པ་ཡིན་ན་ཚང་མ་ལོ་ཚགས་ཚུད་ཡོང་ཐུབ་ཀྱི་རེད། འོ་ད་འདི་རྣམ་པ་ཚོ་མཁྱེན་སོང་། སྤེན་པ་ཚེ་ག་རེ་ལབ་ཀྱི་འདུག་དེང་སང་གི་ཨ་ནི་འགན་འཛིན་ཁ་ཤས་ཀྱི་སེམས་པ་ནང་དེ་འདྲ་འཆར་སྣང་ཡོད་ས་རེད། རྡ་རམ་ས་ལ་ལ་བརྩི་མི་དགོས་པ་འདྲ་ཞིག་སླེབས་ཡོད་ས་རེད། དེ་འདྲ་བྱས་པ་ཡིན་ན་རྡ་རམ་ས་ལ་ནས་མར་བཀག་གི་ཡིན་ཟེར་ལབ་ཀྱི་འདུག་དེ་འདྲ་སྐད་ཆ་བཤད་ས་དང་གཅིག་པ་གཅིག་རྐྱང་ད་ག་རང་ལ་བཤད་རྒྱུ་རེད། ད་འདི་ག་རེ་ལྟ་སྟེང་སྐོར་ཞུ་བ་ན་སྤེན་པ་ཚེ་རིང་གིས་ད་ཅིག་གི་ལ་དྭགས་མི་མང་ཚོ་ལ་རྫིག་རྫིག་གི་སྐོར་བ། ཁྱེད་རང་ཚོ་འགོ་འཛིན་གྱིས་ང་ལ་བདམས་ཐོན་སྲིད་སྐྱོང་ཟེར་ནས་ལབ་ཀྱི་འདུག་དེ་འདྲ་ཅིག་ལབ་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཡིན་ན་མ་ག་རེ་ག་རེ་རག་རྒྱུ་ཚང་མ་བཀར་ཅིག་ད་བཀག་གི་ཡིན་ཟེར་ཅེས་མ་དོ་དོ་འདི་ཤེས་ཀྱི་ཡོད་རེད་ད་རོ། ཨ་ནི་ལ་དྭགས་འགྲོ་བ་ཡིན་ན་ང་ཚོ་བོད་པའི་གི་ད་གཞིས་ཆགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་བོད་པ་གཞིས་ཆགས་གནས་སྟངས་རྒྱ་གར་གྱི་མཐའ་མཚམས་ཁུལ་ལ་བྱས། ད་བོད་དང་རྒྱ་གར་ས་མཚམས་ཁུལ་ལ་བྱས། གནམ་གཤིས་གྲང་མོ་ཞིག་དུས་ཚོད་དགུན་ཁ་གནམ་གཤིས་གྲང་མོ་ཞེ་པོ་བྱས། གནམ་གཤིས་གྲང་དྲགས་ཀྱི་ལམ་ཁ་འགག་འགྲོ་ཡ་ནི་ཟ་འབྲུ་མ་འདང་བའི་དཀའ་ངལ། དེ་འདྲའི་གི་དངོས་གནས་དཀའ་ངལ་ཞེ་པོ་ཅིག་པའི་ལུང་པ་ཞིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་བྱང་ཐང་ཕྱོགས་དང་དཔེ་མི་སྲིད་དཀའ་ངལ་ཡོད་རེད། ད་དེ་འདྲའི་གི་ས་ཡ་ཅིག་ལ་ད་སྤེན་པ་ཚེ་རིང་གིས་ག་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཚོ་རྣམ་པ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། ད་འདི་དེ་རིང་ངའི་གི་ཐད་གཏོང་འདི་བརྒྱུད་ནས་བོད་མི་ས་ཡ་6་གིས་ཅིག་མཁྱེན་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ར། ཐག་གཅོད་སོ་སོ་བྱས་རེད། ངའི་གི་ཐག་གཅོད་བྱེད་ཀྱི་མེད་ནས་གནས་ཚུལ་བྱུང་བ་དེ་ངས་རྣམ་པ་ཚོ་ལ་ཡ་འདུག་སེ་བྱས་ངོ་སྤྲོད་གནང་གི་ངོ་སྤྲོད་བྱེད་ཀྱི་ཡོད། སོང་ཙང་རྣམ་པ་ཚོ་གི་ད་ཁོ་ག་རེ་ལབ་ཀྱི་འདུག་ར། ས་གནས་འགོ་འཛིན་གཅིག་གི་བྱེད་སྟངས་དེ་ངས་མར་བཀག་གི་ཡིན། དེ་ནས་བཀག་དགོས་ཆགས་ན་ག་རེ་བྱེད་ཀྱི་རེད་ཟེར་གྱི་འདུག་དེ་འདྲ་སྐད་ཆ་ག་ཅིག་ཐོན་སྐོར་དང་པོ་ཉིད་ལ་ཐོན་རུང་གི་རེད། ཁོ་རང་གི་ད་ཅིག་གི་རྐུབ་བཀྱག་དེ་ག་སླེབས་ནས་དང་པོ་འགྲོ་ས་དེ་ལ་དྭགས་འགྲོ་ར། ད་དང་པོ་འགྲོ་ས་ཁོ་རང་རྟེན་འབྲེལ་འཆུག་ས་འདུག་ཨ། ས་གནས་འགོ་འཛིན་དང་མ་འཆམ་པ་བྱས། འགོ་འཛིན་གྱིས་ཁོ་རང་ལ་བདམས་ཐོན་སྲིད་སྐྱོང་ལབ་དུས་སྤེན་པ་ཚེ་རིང་གི་མང་ཚོགས་ཀྱིས་ཁོ་རང་ལ་ཡ། ད་འགོ་འཛིན་ལ་འདུག་སྐྱོན་བརྗོད་བྱེད་ཀྱི་འདུག་ཨ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དངོས་གནས་བྱས་ན་ཁོ་རང་དངོས་གནས་འགོ་ཁྲིད་ཤེས་པ་ཡིན་ན་ཁོ་རང་སྒེར་ལ་ཕར་ཁྲིད་བྱས། ཨ་ནི་གསལ་བཤད་བྱེད་དགོས། སྤྱིར་བཏང་གི་དེ་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཀུན་འགོ་འཛིན་དེ་གིས་དངོས་ཡོད་གནས་ཚུལ་ཤེས་པ་རེད་བ། ཁོ་བདམས་ཐོན་སྲིད་སྐྱོང་རེད། ད་གལ་སྲིད་སྤེན་པ་ཚེ་རིང་འདི་ཚིག་དེ་སྣང་བ་འགྲོ་གི་མེད་པ་ཡིན་པ་ཡིན་ན་ཁོ་རང་ཟུར་ལ་ཕར་འགྲེལ་བཤད་རྒྱག་པའི་ག་རེ་བྱས་ཡིན་ན་བྱས་ཡོད་རེད་བ། དེ་མ་གཏོགས་མང་ཚོགས་དཀྱིལ་ལ་ཡང་འགོ་འཛིན་ལ་དེ་འདྲ་བྱེད་བསྡད་དེ། དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད། ཁྱེད་རང་གི་ཨ་ཞང་ཨ་ཁུ་ཨ་ནེ་དེ་འདྲ་ས་གནས་འགོ་འཛིན་བྱས། ཨ་ནི་སྲིད་སྐྱོང་རྐུབ་བཀྱག་ལ་བསྡད་མཁན་མི་གཅིག་གིས་མང་ཚོགས་དཀྱིལ་ལ་དེ་འདྲ་ལབ་པ་ཡིན་ན་ཁྱེད་རང་ཚོ་ག་རེ་ཚོར་ས་རེད། དེ་རྣམ་པ་ཚོ་ཐག་བཅད་རོགས་གནང་ཅེས་ཞུ་ཡི་གཅིག་དང་། གཉིས་པ་ལ་འགོ་འཛིན་གྱིས་བྱས་པའི་རྐྱེན་གྱིས་མང་ཚོགས་ལ་ཡང་གནོན་ཤུགས་སྤྲད་ཆེད་ཁྱེད་རང་ཚོ་དེ་ཤེས་རྡ་རམ་ས་ལ་ལ་མ་སླེབས་བཀག་གི་ཡིན་ལབ་ན་འགྲིག་གི་འགྲིག་མ་རེད། དེ་རྣམ་པ་ཚོ་ཡང་ཅིག་མཁྱེན་དགོས་ཅིག་འོ་དེ་འདྲ་རེད། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ག་བ་ནང་ལ་ཡིན་པ་ཡིན་ནའི་ས་གནས་འགོ་འཛིན་གྱིས་ཅིག་སྤེན་པ་ཚེ་རིང་སླེབས་པ་ཡིན་ན་སྤེན་པ་ཚེ་རིང་སྲིད་སྐྱོང་ལབ་དགོས་རེད་ཟེར་དེ་འདྲ་ཡོད་མ་རེད། ད་དེ་འདྲ་ཡོད་ན་ཡང་ལས་བྱེད་བླང་དོར་སྒྲིག་གཞི་དང་འགལ་འགྲོ་གི་འདུག་སྲིད་སྐྱོང་ཟེར་འབོད་བྲིས་ཡོད་དེ་མིན་འབོད་མ་སོང་ལབ་ཡོད་རེད། དེ་འདྲ་ཡོད་མ་རེད། འོ་འདི་གཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་། དེ་གཅིག་དེའི་ཆེད་དུ་ང་གཅིག་བཅར་ཡོད། དེ་ནས་གཅིག་རྣམ་པ་ཚོ་ད་ངས་གཅིག་ཞུ་ཡས་ག་རེ་ཟེར་ན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སྐབས་སུ་ཡ། ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དངུལ་ཁང་ཅིག་བེང་ལབ་ར་དངུལ་ཁང་ཅིག་བཙུགས་ཡས་ལ་འབད་བརྩོན་ཅིག་བྱས་བྱས་ད་ཅིག་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་དཔལ་འབྱོར་བཀའ་བློན་རེད། འདི་འདྲས་ད་འདི་མ་ལས་ཀ་བྱེད་མཁན་མང་པོ་ཡོད་ར། ཁོ་རང་ཚོ་དཀའ་ལས་བརྒྱབ་བྱས་གངས་ལྗོངས་དཔལ་འབྱོར་ཞབས་ཞུ་དངུལ་ཁང་ཅིག་བཙུགས་ཡས་ཀྱི་འབད་བརྩོན་ཞེ་པོ་ཅིག་གནང་གི་ཡོད་རེད། དེའི་དོན་དག་ལ་རྒྱ་གར་རི་ཛར་བྷེང་ཨིན་ཌི་ཡ། ད་རི་ཛར་བྷེང་ཨིན་ཌི་ཡ་ལ་རྒྱ་གར་དངུལ་ཁང་ཆེ་ཤོས་དེ་རེད་བ། དངུལ་གྱི་ཐོག་གཏན་འབེབས་ཚང་མ་ཁོང་ཚོས་བྱེད་ཀྱི་ཡོད་རེད། དེའི་རྩ་ནས་ཆོག་མཆན་ཞུ། ཆོག་མཆན་ཐོབ། ཆོག་མཆན་ཐོབ་པ་ལ་ང་ཚོའི་ངོས་ནས་ཡང་དངུལ་ཁང་བཙུགས་ཡས་ཡང་ཆ་རྐྱེན་དེ་གི་བསྐྲུན་དགོས་དུས། ཨ་ནི་ཕྱི་རྒྱལ་ནས་པེ་ཤ་མ་རྩ་མང་པོ་ཞེ་པོ་ཅིག་ལེན་བྱས། དཔེར་ན་ང་ཚོ་ཨ་རི་དང་ཁེ་ན་ཌ་ན་ནིང་ཀུན་དགའ་ཐོག་ལགས་དང་དཀོན་མཆོག་ད་ཁོང་མཚན་ལ་དཀོན་མཆོག་བརྩོན་འགྲུས་ལ་གཅིག་རེད། ཁོང་ཚོ་ཕེབས་བྱས་པེ་ཤ་མང་པོ་ཅིག་རག་ཡོད། ཨ་ནི་ཡུ་རོབ་དང་སུད་སི་ག་བ་ག་སར་ཕེབས་བྱས་པེ་ཤ་མང་པོ་རག་ད་ཚོགས་པ་ཞིག་ཡོད་རེད། ད་གང་ལྟར་ར་ཚོགས་པ་དེ་བརྒྱུད་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ད། བོད་པའི་སྤྱི་ཚོགས་འདི་ཕྱེད་ཀ་ཕྱེད་ཀ་ཆགས་ཡོང་དུས་ད་རྒྱ་གར་ནང་བསྡད་མཁན་མང་ང་ཡོད་དུས། ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་གི་རྒྱ་གར་ནང་བསྡད་མཁན་བོད་རིགས་སྤུན་ཟླ་ཚོ་གི་འཚོ་བའི་གི་ཡོང་ཁུངས་གཙོ་བོ་འགྲོ་དེ་ག་རེ་རེད་ཟེར་ན་དབྱར་ཁ་ཞིང་ཁ་འདེབས་ལས་དང་དགུན་ཁ་དགུན་ཚོང་རྒྱབ་པའི་རེད། ཁོ་ཚོ་གི་འཚོ་བའི་ཡོང་ཁུངས་གཙོ་བོ་འགྲོ་ཆགས་ཀྱི་ཡོད་རེད་བ། ད་ཕྱི་རྒྱལ་ལ་བཞུགས་མཁན་ཚོས་ཀྱི་གཞིས་ཆགས་ནང་བསྡད་མཁན་ཚོ་ལ་རོགས་པ་གནང་གི་ཡོད་རེད་དེ་ཡིན་ན་ད་ལོ་གང་ཚ་རོགས་པ་གནང་ཐུབ་ཀྱི་མ་རེད་བ། ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་ལ་འཚོ་བ་ཞིག་སྐྱེལ་དགོས་གཞིས་ཆགས་དགོས། ཡིན་དུས་ད་ཡིན་ན་དུས་ནས་དུས་སུ་སོ་སོ་ཕ་མ་སྤུན་ཀྱག་རོགས་པ་བྱེད་དེ་དགོས་བྱེད་དགོས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཡི་སོ་སོ་རང་ཁ་རང་གསོ་ཡི་འཚོ་བ་ག་རེ་གཙོ་བོ་ག་རེ་སྐྱེལ་དགོས་ཞུས་པ་ཡིན་ན། ཨ་ནི་ག་ལབ་དགོས་རེད་དེ། དགུན་ཁ་ཚོང་རྒྱག་དང་དབྱར་ཁ་ཞིང་ཁ་འདེབས་ལས་བྱེད་དགོས་རེད། དབྱར་ཁ་ཞིང་ཁ་འདེབས་ལས་སྐབས་སུ་ཡིན་ན་རྒྱ་གར་གཞུང་གི་ཐོག་ནས་ས་ཞིང་ལ་དཔེར་ན། ས་འོག་ནས་ཆུ་དེ་འདྲའི་ཆུ་འདྲེན་དང་ཨ་ནི་གློག་རིན་མེད་སྤྲད་ལ་སོགས་པ་རྒྱ་གར་གཞུང་གིས་དེ་འདྲའི་གནང་བསྡད་ཡོད་རེད། ད་དགུན་ཁ་ཚོང་རྒྱག་འགྲོ་དུས་སྐབས་སུ་ཡིན་པ་ཡིན་ན་ལོ་དེ་ན་ལག་ལག་གི་ཐོག་ནས་ཡིན་ན་ཅིག་སྐྱེད་ཀ་མེད་པའི་ཐོག་ནས་བུ་ལོན་ནས་ཅ་ལག་ཁྱེར་རྒྱུ་100000་གི་ཁྱེར་200000་གི་ཁྱེར་མི་ད་མི་གི་ཁག་ཐེག་དེ་འདྲའི་དགོས་ཀྱི་རེད་བ། ཡང་འདི་གི་ཁེ་བཟང་དེའི་ཐོག་ནས་ཚུར་པེ་ཤག་ལོག་ཡ་དེ་འདྲའི་ལོ་དེ་ན་ལག་ལག་གི་དེ་གནང་གི་ཡོད་རེད། ཨ་ནི་ས་གནས་སོ་སོ་རྒྱ་གར་གཞུང་གི་འབྲེལ་ཡོད་གཞུང་མངའ་སྡེ་སོ་སོ་གཞུང་དང་ད་ཅིག་རྫོང་དཔོན་དེ་ཚོ་ཡིན་པ་ཡིན་ན་ཟླ་བ་4འི་རིང་ལ་ཚོང་གི་ས་ཆ་དེ་འདྲ་གཡར་གྱི་ཡོད་རེད། ད་དེ་ཚོ་དངོས་གནས་ཚུལ་རེད། སོ་སོ་ཡིན་ན་འགྲོ་མྱོང་ཡོད་རེད་བ། གཡར་གྱི་ཡོད་རེད། ཨ་ནི་ད་བར་སྐབས་ཅིག་ནས་སྲིད་སྐྱོང་བློ་བཟང་སེང་གེ་བར་སྐབས་ཅིག་ནས་བོད་གཞུང་གི་ངོས་ནས་ཡང་ང་རང་ཚོ་བོད་པ་དེ་ཚོ་ལ་ཡང་ད་དགུན་ཁ་ཚོང་རྒྱག་གི་དཔལ་འབྱོར་གཡར་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་པ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་དགུན་ཁ་ཚོང་རྒྱག་དུས་བོད་པ་མང་པོ་ཅིག་གིས་པེ་ཤག་དེ་ཁ་ཤས་སོ་སོ་ནང་གི་བཏོན་གྱི་ཡོད་རེད། ཁ་ཤས་དངོས་གནས་དགོན་སྡེ་ཁག་ནས་པེ་ཤག་གཡར་མཁན་མང་པོ་ཡོད་རེད། དགོན་སྡེ་ཁག་གི་གང་དགོན་པའི་ནང་ལ་དགེ་འདུན་པ་དེ་འདྲ་དང་བླ་བྲང་དེ་འདྲའི་ཐོག་ནས་པེ་ཤག་གཡར་རེ་ཚོང་རྒྱག་འགྲོ་མཁན་ཡོད་རེད། ཡང་ཕྱུག་བདག་དེ་འདྲའི་རྩ་ནས་པེ་ཤག་གཡར་འགྲོ་མཁན་ཡོད་རེད། རྒྱ་གར་དངུལ་ཁང་པེ་ཤག་ད་གང་ལྟར་བོད་པ་མང་པོ་ཅིག་དངུལ་པེ་ཤག་གཡར་བྱས། ཨ་ནི་དགུན་ཁ་ཟླ་བ་4འི་རིང་ལ་ཚོང་བརྒྱབ། འདི་རྗེས་མ་པེ་ཤག་ད་ཕར་ལོག་འདུག་ཟེར་ནས་ད་ཚོང་རྒྱག་འདུག་འགྲོ་གི་ཡོད་རེད་བ། ད་འདི་འགྲོ་བའི་སྐབས་སུ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བུ་ལོན་གཡར་ཡས་ཀྱི་འཆར་གཞི་ཅིག་འགོ་བཙུགས་བྱས་ད་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་བསྡད་ཡོད་རེད་བ། ད་འདི་གི་ལས་གཞི་འདི་ད་ད་ལྟའི་སྤེན་པ་ཚེ་རིང་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་པ་ཚོ་མཁྱེན། ད་སྤེན་པ་ཚེ་རིང་ཁ་སང་ལ་དྭགས་ལ་ག་རེ་ལབ་ཤག་ལབ་པ་ཡིན་ན། ཨ་ནི་བོད་གཞུང་གིས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ངོས་ནས་བུ་ལོན་གཡར་ཡས་འདི་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་དངུལ་ཁང་ནས་6%ཐོག་ནས་ཡང་དུ་པེ་ཤག་ད་བོད་གཞུང་གིས་རྒྱ་གར་དངུལ་ཁང་ནས་པེ་ཤག་གཡར་གྱི་འདུག་ཟེར་བ། བོད་གཞུང་གིས་རྒྱ་གར་དངུལ་ཁང་ལ་ཚུར་གཡར། ཨ་ནི་བོད་གཞུང་གིས་ཕར་བོད་པ་སོ་ཊར་བཙོང་མཁན་ཚོ་ལ་པེ་ཤག་གཡར་གྱི་འདུག་ཟེར་བ་འདུག་ཟེར་གྱི་འདུག་ད་ཁོ་ག་རེ་ལབ་ན། བོད་གཞུང་གི་ལག་པ་ནས་བརྒྱ་ཆ་བོད་གཞུང་གིས་རྒྱ་གར་གཞུང་ལ་6%སྐྱེད་ཀ་བྱས་ནས་པེ་ཤག་གཡར་གྱི་འདུག་ཡིན་ནའི་བོད་གཞུང་གིས་བོད་པ་ལ་མར་བཏང་དུས་སྒང་ལ་3%ལེན་གྱི་མི་འདུག་དེ་བྱེད་དུས་3%གྱིས་བོད་གཞུང་ལ་གྱོང་རག་གི་འདུག་ཅེས་སྤེན་པ་ཚེ་རིང་སྐད་ཆ་དེ་འདྲའི་ཚབས་ཆེན་ཅིག་བཤད་ཡོད། ད་ཚབས་ཆེན་ཟེར་འདྲ་བཤད་ཡོད། ད་དེ་ད་ཁོས་དོན་དག་འདི་ཚོ་ག་རེ་ལབ་པ་ཟེར་ན། ཚོང་པ་ཚོ་ལ་པེ་ཤག་གཡར་ནས་བོད་གཞུང་གྱོང་རག་གི་འདུག་སོང་ཙང་ད་ཁོས་གཡར་གྱི་མེད་ཅེས་ད་ཁོས་སྐད་ཆ་འདི་བཤད་ཀྱི་ཡོད། ད་འདི་བཤད་དུས་ད་ང་ཚོ་དགོངས་པ་བཞེས་དགོས་ག་རེ་ཟེར་ན། ད་ལྟ་བར་དུ་ཡ་བཀའ་ཤག་གིས་ད་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་གིས་ད་མར་ལོ་10་རིང་རྩིས་རྒྱག་དུས་གྱོང་རག་ད་ཡོད་མ་རེད་རོ། ལོ་རྟག་པར་པེ་ཤག་འཕར་སྐོར་ཡ་འཕར་བྱས་མཐའ་མ་མཐའ་མ་དེ་ཁ་སང་སྲིད་སྐྱོང་གིས་ད་རྡོག་རྡོག་ཞུས་པ་ཡིན་ན། ས་ཡ་2000་རོ། ས་ཡ་2000་བསགས་ཞེས་ད་ཉེ་དུས་ཅེས་བོད་གཞུང་རྩིས་སྤྲད་བཞག་ཡོད། སྔོན་མ་ས་ཡ་2000་ད་ལྟ་ས་ཡ་2000་རྩིས་སྤྲད་བཞག་ད་མ་འོངས་པ་ན་ག་ཚོད་བསགས་མ་སོ་སོ་འདོད་པ་དུ་བསགས་ཡོད། གྲོས་ཚོགས་ད་ང་ཚོ་ལོ་རྟག་པར་གྲོས་ཚོགས་ཚོགས་པ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། བོད་གཞུང་པེ་ཤག་གྱོང་རག་ཤག་པེ་ཤག་ཉུང་འགྲོ་ཤག་སྔོན་མ་ཡིན་ན་བོད་གཞུང་བུ་ལོན་རེད། སྔོན་མ་ཟམ་གདོང་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྔོན་མ་བཀའ་སློབ་ཅིག་སྔོན་མ་ཟམ་གདོང་རིན་པོ་ཆེ་བོད་གཞུང་ལ་ཡ་བཀའ་བློན་བྱ་བ་འཁེལ་བའི་སྐབས་སུ། མི་གིས་བོད་གཞུང་དུ་པེ་ཤག་ལེན་མཁན་འཚང་ཁ་རེད་ཤག་བོད་གཞུང་ཕར་པེ་ཤག་སྤྲད་ཡས་མི་འདུག་གསུངས་ལ། ཡིན་ན་ད་རྗེས་མ་རྗེས་མ་བོད་ཟམ་གདོང་རིན་པོ་ཆེ་ད་ལྟའི་གནས་སྐབས་སུ་ད་བོད་གཞུང་བུ་ལོན་བཅས་མེད་ཅེས་ཆགས། ད་བུ་ལོན་དང་པོ་བུ་ལོན་ཡོད་པ་ཆགས། གཉིས་པ་ད་མེད་པ་ཆགས། ད་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ག་རེ་ཆགས་ལབ་ན་བུ་ལོན་ཡོད་པའི་མེད་པ་སྐད་ཆ་མེད་པ་ཆགས། ད་སྐྱེད་ཀ་སྒང་འགྲོ་བསྡད་ཡོང་ཙང་སྐྱེད་ཀ་སྒང་དུ་སུ་འགྲོ་བསྡད་ཡོད། ཡིན་ན་ང་ཚོ་བོད་གཞུང་འདི་པེ་ཤག་ཞེ་པོ་ཕྱུག་པོ་དེ་འདྲ་གང་ཡང་མ་རེད། འཛམ་བུ་གླིང་ཆེན་མོ་ཡིན་ནའི་ད་གང་ལ་གང་འཚམ་ཞིག་ཅིག་ང་ཚོ་སྤྱི་ཚོགས་ཆ་ཚང་ཁ་གསོ་མ་ཐུབ་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་རྒྱ་བལ་འབྲུག་གསུམ་ན་ཡོད་བོད་པ་གང་ལ་གང་འཚམ་ཅིག་ལ་བོད་གཞུང་གི་པེ་ཤག་གཡར་བྱས་འཚོ་བའི་གི་རོགས་སྐྱོར་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་གི་མཚམས་སླེབས་ཡོད་ད་ང་ཚོ་ར། དེ་ཞེ་དྲག་ཡག་པོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ཨ་ནི་གཙོ་བོ་ལས་བྱེད་ཚོ་ཡི་གཤམ་འོག་ལས་བྱེད་ཚོ་ཡི་དཀའ་ལས་བརྒྱབ་ར། དེ་ལ་རྒྱ་ཆེ་མང་ཚོགས་ཀྱིས་རྒྱབ་སྐྱོར་བྱས་བྱས་འདུག་སེ་འགྲོ་གི་ཡོད་རེད། ཨ་ནི་བོད་གཞུང་འདི་ནི་ང་རང་ཚོ་ཁ་ཆུ་རེད་རོ། ང་རང་ཚོ་ཁ་ཆུ་རེད་མ་གཏོགས་བློ་བཟང་སེང་གེ་གི་མ་རེད། ཁམས་པ་མ་རེད། ཨ་མདོ་གི་མ་རེད། དབུས་གཙང་གི་མ་རེད། གྲྭ་པ་ཚོ་གི་མ་རེད། མི་སྐྱ་ཚོ་གི་མ་རེད། བོད་གཞུང་འདི་བོད་མི་ས་ཡ་6་གི་བོད་མི་ས་ཡ་6་ལ་བདག་པ། བོད་མི་ས་ཡ་6་ལ་དབང་བ་འོང་དེ་འདྲ་ཆགས་བསྡད་ཡོད་ར། ད་དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ན་ནིང་སྤྱི་ཟླ་8་པའི་སྐབས་སུ་2020་སྤྱི་ཟླ་8་པ་ལ་གསར་འགོད་གསལ་བསྒྲགས་བྱས་རྗེས་ག་རེ་གསུངས་ཡོད་ཞུས་པ་ཡིན་ན། ཨ་ནི་བུ་ལོན་གཡར་ཡས་ཀྱི་ལས་གཞི་དེ་མར་འགོ་བརྩམས་ཀྱི་ཡོད། དམིགས་བསལ་གྱི་གྷི་རིན་ཛོན། ད་ཀོ་རོ་ན་དུས་ཚོད་སྐབས་སུ་རྒྱ་གར་ནང་ལ་ས་ཆ་བགོ་བཤའ་མང་པོ་བརྒྱབ་འདུག་ཛ་དྲག་ཡོད། ཛ་དྲག་ཏིས་དྲག་ག་ཡོད་ཀྱོག་ཨ་ནི་ཡང་ན་ཚ་མེད་ཀྱོག་དེ་འདྲའི་བགོ་བཤའ་བརྒྱབ་ཅིག་ད་ སྲིད་སྐྱོང་བློ་བཟང་སེང་གེ་ཁ་སང་གི་རིན་ཛོན་ནང་ཡོད་རྒྱུ་ཡིན་ན་སྐྱེད་ཀ་མེད་པའི་ཐོག་ནས་བུ་ལོན་གཡར་གྱི་ཡིན་ཟེར་བ། ཀོ་རོ་ན་དུས་ཚོད་དེར་དེ་འདྲས་ཡིན་གྱི་ད་མ་གསར་འགོད་གསལ་བསྒྲགས་ཕེབས་ཡོད་རེད། ད་འདི་གསར་འགོད་གསལ་བསྒྲགས་ཕེབས་ཡོད། ད་ཡང་འདི་ངས་རྣམ་པ་ཚོ་ལ་ཡང་འདི་དཔང་རྟགས་དང་བཅས་པ་ཅིག་བཏང་ན་བསམ་སོང་ར། ཧུར་ཐག་པ་དང་སྐུ་ལས་ཞེ་དྲག་སྐྱོན་བྱས། ང་ཚོ་གི་འཆར་སྣང་ཡོད་ལབ་པ་རེད་མ་གཏོགས་འཆར་གཞི་བཏིང་བྱས་ལག་བསྟར་བྱས་བྱས་གྲུབ་འབྲས་སྨིན་ངེས་འདི་ཨ་ནི་དཔལ་འབྱོར། རྣམ་པ་ཚོ་འདི་ད་འདི་འདིར་ད་སྤྱི་ཟླ་8པ་རེད་གཟིགས་དང་། སྤྱི་ཟླ་8 ཨ་ས་དགོངས་དག་སྤྱི་ཟླ་8པའི་ཕྱི་ཚེས་18 2020རེད། འདི་གང་ག་གཟིགས་དེ་ར། ཐུང་ངུ་དང་དུས་ཚོད་དེ། དུས་ཚོད་དེ་མཁྱེན་པ་བྱེད། ཚེ་ཞུ་ཞུ་འགྲོ་གི་མི་འདུག་ལོ་གཅིག་སྐད་ཆ་ར། ལས་ཁུངས་གཙོས་པའི་ད་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ལས་བྱེད་ཚོ་གི་ཆགས་བསྡད་ཡོད་རེད། ཁོང་ཚོ་ད་ལྟ་བར་ཧུར་ཐག་པ་ད་གནང་སོང་། ལས་སླ་པོ་ཅི་ད་ཡོད་ས་མ་རེད། ཁོང་ཚོ་གི་ང་ཚོ་སུད་ར་ཚོང་ས་ལ་བུ་ལོན་གཡར་ཡ་ལས་སླ་པོ་ཡོད་ས་མ་རེད། དབྱར་ཚོང་དགུན་ཚོང་ཚང་མ་ལ་ལས་སླ་པོ་ཅི་ཡོད་ས་མ་རེད། ཨ་ནི་ཁོ་རང་ཚོ་གི་ཁོག་པ་ཆེན་པོ་བྱས་བྱས་ཡག་པོ་ཞེ་དྲག་གནང་སོང་། ལས་བྱེད་ཚང་མ་ལ་བསྔགས་བརྗོད་ཞུ་ཡ་དེ་ཡིན། མཉམ་དུ། མཐའ་མ་དེ་ཞུ་ཡ་ལ་ང་ཚོའི་སུད་ཚོང་ཁ་སང་གི་རིན་ཛོན། ཡེ་ལོ་ཛོན། ཨོ་རེན་ཇི་ཛོན་དང་རེཌ་ཛོན་ལ་ང་ཚོས་བུ་ལོན་གཡར་གྱི་ཡིན་ལབ་ཡོད་རེད། ད་གི་རིན་ཛོན་ཡིན་མཁན་ཚོ་ལ་ང་ཚོས་ཀོ་རོར་3བར་དུ་གཡར་གྱི་ཡིན་ཟེར་དེ་ང་ཚོས་ད་ལྟ་གཡར་ཡ་ཡིན། སྐྱེད་ཀ་ཡོད་མ་རེད། ད་ལས་སྐྱེད་ཀ་ཀླད་ཀོར་བྱེད་རོགས། སྐྱེད་ཀ་རིན་མེད་གཡར་ཡ་རེད། གཡར་ཡ་ཡིན། ཨ་ནི་སྙན་ཞུ་འབྱོར་ཤག་ད་ལྟ་འདུག་རྩིས་རྒྱག་དུས་སྒང་ལ་ཚོང་པ་150ཟེར་བ་དེ་གི་རིན་ཛོན་ལ་འདུག་དེ་གའི་གི་དངུལ་འདི་ང་ཚོས་མར་བཏང་ཡ་འགོ་བཙུགས་རེད། འདི་ནས་ད་ཡང་རེཌ་ཛོན་དེ་ཨོ་རེན་ཇི་ཆགས། ཨོ་རེན་ཇི་དེ་གི་རིན་ཆགས་ཀྱི་ཆགས་ཀྱི་བྱས་པ་ཡིན་ན་འདི་གའི་ལ་ཡང་ང་ཚོས་དངུལ་གཡར་ཡ་ཡིན། དངུལ་གཡར་ཚར་བའི་གཞུག་གུ་ལ་ད་ལྟ་བར་དུ་སུད་ར་ཚོང་པ་ཚོ་གི་དངུལ་དེ་མར་གཡར་བ་འདི་100ཡར་སློག་དགོས་པ་རེད། ཡང་ཟླ་བ་6ནང་ལ་རེད་བ། 100སློག་ཡ་སློག་དགོས་རེད་མ་གཏོགས་མ་སློག་པ་ཡིན་ན་ཡང་མགོ་ལོག་ཏོག་ཙམ་ཆགས་སྲིད་ཀྱི་རེད། ད་སོ་མ་འོངས་པ་རེད་བ། དེ་ད་ལྟ་བར་དུ་ཨ་ནི། འདི་སྲིད་སྐྱོང་བློ་བཟང་སེང་གེ་གིས་ན་ནིང་སྤྱི་ཟླ་8པའི་ཕྱི་ཚེས་12སྐབས་གསར་འགོད་གསལ་བསྒྲགས་གནང་བཞག་པ་དེ་ན་གསལ་པོ་གསུང་གི་འདུག་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་ལོག་སོང་། ད་དུང་ཡིན་ན་པེ་ཤག་གཡར་ཡས་ཡོད། ཨ་ནི་དམིགས་བསལ་གི་རིན་ཛོན་ཡིན་ན་སྐྱེད་ཀ་དམའ་བའི་ཐོག་སྐྱེད་ཀ་མེད་པའི་ཐོག་ནས་པེ་ཤག་གཡར་གྱི་ཡིན་ས། དེ་ཚོ་གལ་སྲིད་དེ་འདྲའི་བོད་གཞུང་ལ་གྱོང་རག་བསྡད་ཀྱི་ཡོད་ན། ཨ་ནི་ཕྱོགས་གཅིག་ནས་སྲིད་སྐྱོང་བློ་བཟང་སེང་གེ་གིས་གཡར་གྱི་ཡོད་མ་རེད། གཉིས་ནས་གྱོང་རག་གི་ཡོད་ན་རྩིས་ཁྲ་ནང་ལ་ཐོན་གྱི་རེད་བ། ང་ཚོ་ལོ་རེ་ལོ་རེ་རྩིས་ཁྲ་ཞུ་མགོ་ཐོན་གྱི་རེད། གྱོང་རག་ཤག་ལབ་ནས། སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་ནང་བྱས་པ་ཡིན་ན་མཚམས་མཚམས་གཞུང་གིས་གྱོང་འཁྱེར་གྱི་ཡོད་རེད་བ། དཔེར་ན་ང་རང་ཚོ་རྒྱ་གར་ནང་སབ་སི་ཌི་ལ་དཔེར་ན་རྒྱ་གར་ནང་ལ་ང་ཚོ་ད་ཚལ་ཞིང་བཏབ་མཁན་དེ་འདྲ་ཕྱིས་སུ་བོད་པ་ཚལ་ཞིང་བཏབ་མཁན་དེ་འདྲ་མང་པོ་འདུག་ཁོ་རང་ཚོ་ལ་རྒྱ་གར་གཞུང་གིས་གློག་རིན་མེད་ཆུ་རིན་མེད་དུ་གནང་གི་ཡོད་རེད། གློག་རིན་མེད་གནང་དུས་བ་དེ་གྱོང་རྒྱ་གར་གཞུང་འཁྱེར་གྱི་ཡོད་རེད་བ། འདི་གཞུང་སོ་སོ་གིས་གྱོང་མ་འཁྱེར་འདི་འཛམ་བུ་གླིང་ལ་ཡོད་མ་རེད། གྱོང་འཁྱེར་གྱི་ཡོད་རེད། ད་ལས་དོན་ཁ་ཤས་ལ་གྱོང་འཁྱེར་ཡང་ཕྱོགས་གཞན་པ་ཞིག་ཐོག་ནས་ཁ་གསབ་འདུག་བྱེད་ཀྱི་ཡོད་རེད། གཞུང་ཚང་མ་འགྲོ་སྟངས་འདི་ང་ཚོ་གཅིག་པུ་མ་རེད། དཔེར་ན་རྣམ་པ་ཚོ་ཨ་རི་ལ་ལས་ཀ་བྱེད་མཁན། ཁེ་ན་ཌ་ལ་ལས་ཀ་བྱེད་མཁན། ཀོ་རོ་ན་སྐབས་སུ་གཞུང་གིས་ལས་ཀ་བྱེད་མོ་ཁ་ས་ཟླ་བ་ཟླ་བ་པེ་ཤག་ཞིག་སྤྲད་ཀྱི་འདུག་ད་ག་ལ་བ། ཛ་དྲག་རོགས་སྐྱོར་གྱི་ད་དངུལ་འགྲོ་མིང་འདྲ་མི་འདྲ་བཏགས་བྱས་གང་ལྟར་པེ་ཤག་སྤྲད་ཀྱི་འདུག་དེ་པེ་ཤག་ཚང་མ་གཞུང་གྱོང་ར། ཡིན་ན་གཞུང་གིས་ཡང་ཕར་ཕྱོགས་དེ་ནས་ཁྲལ་ཅིག་བསྡུས་བྱས། ཁྲལ་ཅིག་བསྡུས་ཐོག་ནས་ཡང་ཁ་གསབ་བྱས་བྱས། གང་ལྟར་མཐའ་མ་དེ་ལ་གཞུང་ལ་ཁེ་བཟང་ཡོད་པ་ཅིག་གཞུང་གིས་བཟོ་གི་ཡོད་རེད། དེ་ང་ཚོ་བོད་པ་གཅིག་པུ་མ་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན། རྒྱ་གར་ཡིན་ད་ག་རང་རེད་བ། ཨ་རག་གོང་སྤར་དུས་ག་ལ་འབྲས་གོང་བཅག་གི་རེད། རྣམ་པ་ཚོ་གཟིགས་དང་། ཨ་ནི་ཡང་འབྲས་གོང་བཅག་གྲོ་ཞིབ་ཚོ་གོང་བཅག་ཡང་ཨ་རག་དང་ཆང་དང་ཐ་མག་ཚོ་གོང་ཞེ་པོ་སྤར་གི་རེད། རྣམ་པ་ཚོ་གཟིགས་དང་ར། ད་ཡང་ཆང་རག་ཐ་མག་གོང་བཅག་དུས་ག་ལ་ཡང་མོ་ཊ་ཚོ་གོང་སྤར་ཡོང་གི་རེད། ཡང་སྣུམ་གོང་སྤར་གི་རེད། ད་གང་ལྟར་ཕྱོགས་གཅིག་ནས་སྤར་ཕྱོགས་གཅིག་ནས་ཉུང་། ད་འདི་འཛམ་བུ་གླིང་གི་ཚོང་འགྲོ་སྟངས་ཅིག་ར། འདི་འདྲའི་སྒང་ནས་གཞུང་གིས་མི་མང་ད་གཞུང་གིས་གྱོང་འཁྱེར་བྱས་གཙོ་བོ་མི་མང་དེ་གས་དེ་ཡ་ཕྱུག་པོའི་ལམ་ལ་བསྐྱོད་མ་ཐུབ་པ་ཡིན་ན་གང་ལྟར་རང་ཁ་རང་གསོ་ཅིག་ལམ་ལ་བསྐྱོད་ཐུབ་ཡས་ཀྱི་དོན་དག་འབད་བརྩོན་བྱེད་དེ་ཡོད་ར། དེ་འདྲ་བྱེད་དུས་ཨ་ནི་ད་མཐའ་མ་ལོ་མཇུག་དེ་ལ་མར་སླེབས་དུས་ཨ་ནི་གཞུང་གིས་ཁྱོན་ཡོངས་ནས་མར་རྩིས་རྒྱག་དུས་ཨ་ནི་ཁྱད་ག་ཡོད། ད་ང་ཚོ་བྱུང་སོང་ཁ་གཏད་འདུམ་དུས་ག་ལ་ཨ་ནི་ཁྱད་དུ་གྱོང་དུ་འདུག་སྟན་ད་འགྲོ་གི་ཡོད་ར། ད་སྤེན་པ་ཚེ་རིང་ཁ་སང་ག་རེ་བཤད་དེ་ཡོད་ལབ་ན། བོད་གཞུང་ལ་གྱོང་རག་གི་འདུག་སོང་ཙང་ད་ཁོས་ཀྱི་ད་ལོ་གཡར་རྩིས་མེད་འགྲོ་ཅེས་ཁོས་དེ་འདྲ་བཤད་གི་ཡོད་ར། ད་འདི་རྣམ་པ་ཚོ་ཡང་དེ་ཡོད་ད། འོ་འདི་བྱས་རྗེས་དུ་བྱེད་དགོས་ཡོད་རེད། ཨ་ནི་ཡང་མཚམས་མཚམས་ང་ཚོ་མཐོང་ཚུལ་དེ་འདི་ཌོ་ལར་གང་འགྲོ་གི་ཡོད་རེད་བསམ་བསམ་བྱས་རྗེས་ཨ་ནི་འདུག་བཞིན་བཤད་ཡོད་འདུག་ཨ་ཁ་ད་དངོས་གནས་ཌོ་ལར་གང་འགྲོ་གི་ཡོད་རེད་བསམ་བསམ་གྱི་འཆར་སྣང་ཡོང་གི་མེད་རེད་བསམ་བསམ་དེ་ཡོང་གི་འདུག་བ། ང་ཚོ་མི་མང་ལ་མགོ་སྐོར་བཏང་ན་འགྲིག་གི་མ་རེད་བ། མི་མང་ལ་དངོས་གནས་ཚུལ་རྡ་རམ་ས་ལ་གི་སྒྲིག་འཛུགས་འདི་ག་རེ་བཟོས་ཀྱི་རེད། ཁྱེད་རང་ཚོ་གི་སྒྲིག་འཛུགས་རེད། ད་ང་ཚོ་ཁྱིམ་ཚང་ལ་མ་སོང་ནས་རེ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 ་ཡར་ཕྱིན་ཆེར་འགྲོ་དུས་བསམ་པ་ཆེ་ཤོས་དེ་རྡ་རམ་ས་ལ་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད། ཨ་ནི་རྡ་རམ་ས་ལ་སྒྲིག་འཛུགས་ཀྱི་ཨམ་བག་ནང་ལ་དངུལ་ག་ཚོད་འདུག་འདི་མི་འདུག་ཤེས་པ་བྱས། ཤེས་པ་བྱས་རྗེས་ཨ་ནི་སོ་སོས་ག་རེ་བྱེད་དགོས་ཀྱི་འདུག་མར་ག་རེ་ཞུ་དགོས་འདུག་ཡར་ག་རེ་ཞུ་དགོས་འདུག་དེ་ཧ་གོ་རེད་བ། དངོས་ཡོད་གནས་ཚུལ་མ་ཤེས་པ་བྱས་རྗེས་ཨ་ནི་འདུག་བཞིན་བཤད་ཡོང་དུས་ཨ་ཁ་ད་དངོས་ཡོད་གནས་ཚུལ་ཅིག་ཤེས་ཀྱི་མི་འདུག་ཨ་བསམ་བསམ་རེད་བ་ཅིག་བྱས་ཙང་ངས་ལབ་གི་ཡོད། ང་འདི་གསང་བ་གང་ཡང་མེད་ད་ཟེར་གི་ཡོད། གསང་བ་གང་ཡང་ཡོད་མ་རེད། དངུལ་ཁང་ནས་དངུལ་གཡར་ལས་ང་ཚོ་ལས་སླ་པོ་ཡོད་མ་རེད། ད་ལྟ་འདི་གས་ཙམ་བོད་མིའི་སྒྲིག་འཛུགས་ཚུར་ཁེ་བཟང་བཟོས་ཏེ་ཕར་བཞག་གྱོང་གུན་གྱི་འོག་ལ་ཕར་བཏང་དགོས་པ་རེད་བུ་ལོན། དངུལ་ཁང་ལ་བརྒྱ་ཆ་6་དང་ཕྱེད་ཀ་ཕར་སྤྲད་དགོས་ཀྱི་ཡོད་རེད། ཁ་ཆེ་དཔལ་འབྱོར་ལས་ཁུངས་ང་འགྲོ་བ་བྱས་བརྒྱ་ཆ་10་སྤྲད་དགོས་རེད་ཟེར་ངས་སུ་ར་ཚོགས་པ་ཁོང་ཚོ་དེ་ལབ་ཡིན་བྱས་ཟེར་དེ་མ་རེད་ཟེར་གྱི་འདུག་དངུལ་ཁང་ལ་ང་ཚོས་ཕར་བརྒྱ་ཆ་6་དང་ཕྱེད་ཀ་སྤྲད་དགོས་ཀྱི་ཡོད་རེད། སུ་ར་ཚོང་པ་ད་ནི་ཚུར་བརྒྱ་ཆ་3་མ་གཏོགས་རག་གི་ཡོད་མ་རེད། བརྒྱ་ཆ་3་དང་ཕྱེད་ཀ་དེ་བོད་མི་སྒྲིག་འཛུགས་གྱོང་འཁྱེར་གྱི་ཡོད་རེད། རེད་བ། དེ་ཚོ་གནས་སྟངས་ཚོ་གི་ཆ་ཚང་བ་ཅིག་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ངས་ཁོ་ཚོ་ལ་བསྙད་བཀོ་ཅིག་ད། དཔེར་ན་ལ་ལ་ཚོ་གི་སྐྱེད་ཀ་མི་དགོས་ཟེར་གྱི་ཡོད་རེད། ཁྱོད་ཚོས་མ་ལེན་པ་བྱེད་དེ་བོད་མི་སྒྲིག་འཛུགས་ཀྱི་བརྒྱ་ཆ་3་སྐྱེད་ཀ་དགོས་ཟེར་ན་ག་ཅིག་ལེན་གྱི་ཡོད། དེ་རིང་བཤད་བསྡད་ཀྱི་ཡོད། ད་དེ་ཚོ་ཡང་རྒྱུ་མཚན་སྣ་ཚོགས་ཁ་ཤས་ཁ་ཤས་ལ་ཡང་ཅིག་དངུལ་སྐོར་རྒྱག་ལ་ཕན་གྱི་འདུག་ཟེར་ཡ་དེ་ཡོང་གི་ཡོད་ས་རེད། ད་དེ་མིན་ཕན་གྱི་ཡོད་ན་ཡག་པོ་རེད་བ། དེ་ང་ཚོ་ག་ཚོད་ཐུབ། འོ་འདི་རྣམ་པ་ཚོ་ད་ངས་དཔང་རྟགས་ཕུལ་བཞག་ཡོད་སོང་། ད་སྤེན་པ་ཚེ་རིང་ག་རེ་ལབ་ཡོད་ད། ཨ་ནི་དོན་དག་རྡོག་རྡོག་རྡ་རམ་ས་ལ་ལ་པེ་ཤག་ཡོད་ད་མི་འདུག་ཤི་གི་འདུག་ཁོས་པེ་ཤག་ཡོད་མི་འདུག་མགོ་སྐོར་བཏང་ན་ཆོག་ས་གང་ཡོད་མ་རེད། ཨ་ནི་རྒྱ་གར་གཞུང་ལ་བོད་གཞུང་གིས་རྒྱ་གར་གཞུང་ལ་བརྒྱ་ཆ་6་སྤྲད། ད་བོད་པའི་སུད་ཚོང་པ་ཚོ་ནི་སུད་ཚོང་པ་ཚོ་གིས་བོད་གཞུང་ལ་བརྒྱ་ཆ་3་སྤྲད་པ་ཡིན་ན། ད་བརྒྱ་ཆ་3་དེ་གྱོང་རག་གི་རེད་བོད་གཞུང་ལ། སོང་ཙང་ད་བུ་ལོན་དེ་གི་དེ་ད་འགྲིག་གི་མེད་ཟེར་གི་ཡོད་རེད་བ། ཁོ་གི་ལབ་ཡ་དེ་ལབ་ཡོད་རེད། དངོས་གནས་བྱས་ན་ད་ལྟ་ཕྱི་ཟླ་9་པ་ཟིན་འགྲོ་བོད་པ་ཚོ་ད་འདི་ཅ་ལག་ཉོ་གར་འགྲོ་མཁན་དུས་ཚོད་ད་ཉོ་གར་འགྲོ་རན་ཚར་རེད་ལ། ལོ་དེ་ན་ལ་ཁ་ཤས་ཉོས་ཚར་ཚུར་སླེབས་ཚར་འདུག་ད་དུས་ཚོད་འདི་འདྲ་ཅིག་སླེབས་ནས་ད་ལྟའི་བོད་གཞུང་གིས་ད་སྤེན་ཚེ་གིས་པེ་ཤག་བཏོན་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་ད་གསལ་པོ་ཞིག་འདི་རེད། ད་ཁོ་ག་རེ་ལབ་འདུག་རྡ་རམ་ས་ལ་ད་ང་ཚོའི་ཁྱིམ་ཚང་ཆེ་ཤོས་དེ་རེད། ཁོས་འདི་སྐད་ཆ་འདི་བཤད་ཀྱི་འདུག་འདི་རེད། བདེན་པ་རེད། ཁྱིམ་ཚང་ཆེ་ཤོས་དེ་རེད། ཁྱིམ་ཚང་ཆེ་ཤོས་དེ་རེད་ལ། ང་ཚོའི་ངོས་ནས་འདི་རེ་བ་ཆེ་ཤོས་དེ་རྒྱབ་དགོས་རེད་ལ། ང་ཚོའི་གི་འདི་མ་ཐོབ་རེད་ཐུབ་ན་ང་ཚོའི་གི་དེ་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་དེ་ནང་བསྡད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ཁོ་ཚོའི་མི་ཡིན་བསམ་པ་ཞིག་དང་། ཁོ་ཚོ་ལ་ལས་འགན་གཙོ་བོ་དེ་ང་ཚོ་གསོ་དགོས་ཡོད་བསམ་པ་ཞིག་ཁོ་ཚོ་གི་ནུས་པ་ཌ་བལ་ཏིར་བལ་ལས་རང་རྒྱ་གར་གྱི་ད་ང་ཚོ་ཉིས་བརྩེགས་སུམ་བརྩེགས། དཔེར་ན་རྒྱ་གར་སྲིད་བློན་མོ་དི་ཆ་ན་ཆུ་ཚོད་20་ལས་ཀ་བྱེད་ཀྱི་ཡོད་ལབ་ཡོད་རེད། དངོས་གནས་ཡིན་མིན་མི་ཤེས་ར། ན་རེན་དྲ་མོ་དི་དོ། ཆུ་ཚོད་20་ལས་ཆུ་ཚོད་4་མ་ཞིག་གཉིད་ཁུག་གི་མེད་གསུང་གི་ཡོད་ད། ད་ག་ནང་བཞིན་ང་རང་ཚོ་ཨུ་ཏར་པར་དེ་ཤི་ཝ་ར་ཎ་སི་མངའ་སྡེ་ཞིག་དོ། དེ་གི་སྲིད་བློན་ཧ་ས་མངའ་སྡེ་བློན་ཆེན་ཡོ་གི་སཱབ་ཆུ་ཚོད་20་ལས་ཀ་བྱེད་ཀྱི་ཡོད་གསུང་གི་ཡོད། ད་ཁོ་ཚོ་ཆུ་ཚོད་20་ལས་ཀ་བྱེད་ཀྱི་ཡོད་རང་བཙན་ཡོད་ན། ང་ཚོ་ད་སྐྱབས་བཅོལ་བ་ར་ཆུ་ཚོད་24་འདྲ་བོ་ཞིག་ལས་ཀ་བྱེད་དགོས་བཟོ་རེད་ར། ད་འདི་འདྲ་ད་མེད་ད་ག་ད། ཡིན་ན་ཡང་ད་མེད་ལ་འདས་མ་རེད་བ། དྲང་པོ་ཞུས་ན་རེད་བ། སྲིད་སྐྱོང་བློ་བཟང་སེང་གེ་གིས་དཀའ་ལས་འདི་ག་བརྒྱབ་ཡོད་རེད། ད་འདི་ག་ལ་སྣོན་པའི་པེ་ཤག་བཟོས་དགོས་རེད་མ་གཏོགས། པེ་ཤག་སྲིད་སྐྱོང་བློ་བཟང་སེང་གེ་ག་པེ་ཤག་མི་འདུག་མི་འདུག་ལབ་ནས་དེ་སྐད་ཆ་མ་རེད་བ། འདིའི་དོན་དག་ལ་ད་དར་ནག་ཚོ་གིས་སྤེན་པ་ཚེ་རིང་ཡར་བཞག་ཡ་ཡོད་མ་རེད་བསམ་གྱི་འདུག་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་རེད། ཁོ་རང་ཚོའི་ངོས་ནས་ཡིན་ན་སྤེན་པ་ཚེ་རིང་གིས་འཇོན་གྱི་རེད། སྲིད་སྐྱོང་བློ་བཟང་སེང་གེ་ལས་ལྷག་པའི་དཔལ་འབྱོར་གྱི་ཐོག་ལ་རེད། ཆབ་སྲིད་རིག་གཞུང་ལྷག་པ་བྱེད་ཐུབ་ཀྱི་རེད་བསམ་ནས་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས། སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་དེ་མི་འདུག་སྐྱོན་བྲུ་ཡས་དང་ཁང་པ་རྩིག་རྩིག་གི་ས་སྔོག་པ་ནི་དེ་འདྲའི་བྲུ་ཡས་དོན་དག་ལ་སྤེན་པ་ཚེ་རིང་ཡར་བཞག་རྒྱུ་རེད་ངས་བསམ་གྱི་མེད། དེ་འདྲ་བྱེད་པ་ཡིན་ན་ནོར་བ། འདི་ནོར་བ། དཔེར་ན་ག་རེ་ཡོད་རེད་ཟེར་ན། དཔེར་ན་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་ཡིན་པ་ཡིན་ན། ཌོ་ནལ་ཊམ་ལ་ཁ་བཏང་བསྡད་ཀྱི་མི་འདུག་ཨ་ཡ། ཌོ་ནལ་ཊམ་སྐབས་སུ་མ་འགྲིག་པ་མང་པོ་བྱུང་ཡོད་རེད་བ། མི་འདི་སྔོག་བསྡད་ཀྱི་མི་འདུག་ད་ཁོ་རང་སླེབས་ས་ད་ཁོ་རང་གི་སྔོན་མ་དེ་ནས་མར་ཤུགས་རྐྱང་ནས་ད་འགྲོ་ཡ་རེད་མ་གཏོགས་སྔོན་མ་བྲོས་ཡ་མ་རེད་བ། རྒྱ་གར་སྲིད་བློན་མོ་དི་ཡིན་པ་ཡིན་ན་ཡར་སླེབས་དུས་ཀྱི་ཀོང་རེས་བྲོས་ནས་བསྡད་ཡ་མ་རེད་བ། ད་ཁོ་རང་གི་ལས་གཞི་ཙམ་འགྲོ་དགོས་ར། ཀོང་རེས་ཀྱི་ལས་གཞི་འདི་ཁ་བསྒྱུར་གྱི་མིང་གསར་བ། མོ་དི་གིས་ཀོང་རེས་ཀྱི་ལས་གཞི་མང་པོ་ཅིག་ལ་མིང་འགྱུར་བ་བཏང་ཡོད་རེད་ར། འདི་རྣམ་པ་ཚོ་དོ་སྣང་གནང་དང་། མིང་འགྱུར་བ་བཏང་ཡོད། དཔེར་ན་གནམ་ཐང་མིང་འགྱུར་བ་ད་མང་པོ་ཅིག་མིང་འགྱུར་བ་ཡིན་ན་ཁོ་རང་ལས་ཀ་བྱེད་འགྲོ་སོང་། ག་བ་ཡིན་ན་དེ་ར། དེ་མ་གཏོགས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ག་ཅིག་བྲོས་བསྡད་ཀྱི་འདུག་གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་བྱུང་ན་རེད། མ་བྱུང་ན་རེད། རྩིས་ལེན་རྩིས་ཁྲ་ཚང་མ་བྱེད་ཚར་རེད། གྲོས་ཚོགས་ནང་ང་ཚོ་གྲོས་ཚོགས་ནང་ལ་རྩིས་རྒྱག་ས་ཡོད་རེད་མ་གཏོགས་སྲིད་སྐྱོང་བློ་བཟང་སེང་གེ་ཟུར་ལ་སྦས་ནས་བྱས་ཀྱི་ཡོད་མ་རེད་བ། ཁོ་རང་དང་དཔལ་འབྱོར་བཀའ་བློན་གཉིས་ཟ་འཐུང་མི་སུ་གང་ཧ་མ་གོ་བ་དེ་འདྲས་མ་རེད་བ། ང་ཚོ་རྩིས་ཞིབ་དེ་རང་དབང་ཅན་གྱི་སྡེ་ཚན་རེད། འོས་བསྡུ་རྩིས་ཞིབ་དེ་ར་ཁ་ས་རང་དབང་ཅན་གྱི་སྡེ་ཚན་རེད། Independent body ཡིན་དུས། དེ་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བ། སོང་ཙང་ངས་འོས་བསྡུ་གོང་དུ་ཞུས་པ་ཡིན། རྣམ་པ་ཚོ་སྤེན་པ་ཚེ་རིང་ཡར་སླེབས་པ་ཡིན་ན་གྱོང་དེ་སུ་ལ་རག་གི་རེད་ཞུས་པ་ཡིན་ན་གཞིས་ཆགས་ཁག་ཚོ་གྱོང་རག་གི་རེད་ད་ཟེར་བྱས། ངས་སྔོན་མ་ནས་ཞུས་པ་ཡིན། ད་ལྟ་ད་ག་རང་འགྲོ་བསྡད་ཀྱི་འདུག་དཔེར་ན་སློབ་ཕྲུག་སློབ་ཡོན་མ་རག་འབུམ་གཅིག་ཅིག་སྤྲད་མ་ཐུབ་ཡས་དེ། དེ་འབུམ་གཅིག་ཅིག་སྤྲད་ས་གི་སྤུ་གུ་ཞིག་འདུག་ད་བུ་ཕྲུག་དེ་གི་དེ་སུའི་བུ་ཕྲུག་རེད་ཟེར་ན། གཞིས་ཆགས་ནང་བསྡད་མཁན་ཕ་མ་ཚོའི་བུ་ཕྲུག་རེད་མ་གཏོགས་ཕྱི་རྒྱལ་ནང་བཞུགས་མཁན་ཕ་མ་ཚོའི་བུ་ཕྲུག་དེ་ཚོ་མ་རེད་བ། དེ་ཚོ། ཕྱི་རྒྱལ་ནང་བཞུགས་མཁན་ཕ་མ་ཚང་མའི་བུ་ཕྲུག་ཚོ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་གཞིས་ཆགས་བཏང་གི་ཡོད་མ་རེད་བ། དེ་བྱེད་དུས་གཞིས་ཆགས་མི་ལ་གྱོང་རག་གོ། ད་ད་ལྟའི་ཆ་ལ་ཡི་ཚོང་པ་ཚོ་ལ་བུ་ལོན་ཡ་རེད་པེ་ཤག་དེ་དེ་སུས་ཚོང་རྒྱག་གོ་རེད། གཞིས་ཆགས་ནང་བསྡད་མཁན་གྱི་བོད་རིགས་སྤུན་ཟླ། བལ་ཡུལ་ནང་བསྡད་མཁན་བོད་རིགས་དེ་གས་དེ་ཚོང་རྒྱག་གོ་རེད་མ་གཏོགས་ཕྱི་རྒྱལ་ནང་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་རྒྱ་གར་ལ་ཚོང་རྒྱག་དགོས་ཡ་གང་མེད་བ། རེད་བ་ཡ། དེ་འདྲ་ཡིན་དུས་ང་ཚོ་འདུག་བྱས་ནས་བསམ་བློ་བཏང་དགོས། ད་ཡིན་ནའི། གཞིས་ཆགས་ནང་ལ་བོད་པ་ཚོ་ལ་བུ་ལོན་མ་གཡར་བའི་རྒྱུ་མཚན་གསུང་རྒྱུ་དེ་ཕྱི་རྒྱལ་ལ་བསྡད་མཁན་བོད་པ་ཚོ་ཁ་བཙུམ་བསྡད་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད་བ། ང་ཚོ་བོད་མི་ས་ཡ་དྲུག་སྐྱིད་སྡུག་མཉམ་མྱོང་རེད་བ། གཞིས་ཆགས་ནང་དཀའ་ངལ་ཅིག་འཕྲད་དུས་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་བོད་པ་ཚོའི་ངོས་ནས་སོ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 ་ཉི་མ་8་10་ལས་ཀ་བྱེད། གྲོད་ཁོག་རྒྱགས། ཁང་པ་ཁང་གླ་ཡག་པོ་བྱེད། མོ་ཊ་སྤྲད། ང་ཚོ་ལྟ་བསྡད་ན་འགྲིག་གི་མ་རེད་བ། ང་ཚོ་མཉམ་དུ་སྐད་རྒྱག་དགོས་རེད། གཞིས་ཆགས་ནང་བསྡད་མཁན་བོད་པ་སུ་ལ་གཞུང་གི་ངོས་ནས་ཡ་ལྟ་སྟངས་གཞུང་གི་ངོས་ནས་ནོར་ན་འདི་ང་ཚོ་གཞུང་ལ་སྐད་རྒྱག་དགོས་རེད། ད་སྒེར་གྱི་ངོས་ནས་ཁོ་རང་ཚོ་ཨ་ཁུ་ཨ་ཞང་མ་འཆམ་པ་ནི་འདི་ང་ཚོ་བྱེད་ཐབས་གང་ཡོད་མ་རེད། ནས་གཞུང་གི་ངོས་ནས་གཞིས་ཆགས་ནང་བསྡད་མཁན་བོད་རིགས་སྤུན་ཟླ་ཚོ་ལ་གྱོང་སྤྲད་པ་ནི་དེ་ང་ཚོས་ངེས་པར་དུ་ཡུ་རོབ་བསྡད་མཁན་བོད་རིགས་སྤུན་ཟླ་ཡིན་ན་ཁེ་ན་ཌ་ཨ་རི་ད་ག་བ་བསྡད་ན་ང་ཚོ་ཉིན་གཅིག་མིན་གཅིག་འདི་ལ་ང་ཚོ་སྐད་རྒྱག་དགོས་དེ་གལ་ཆེན་པོ་རེད་རོ། འདི་ལ་བྱེད་ཐོག་ལག་མ་རེད། འདི་ལ་ཡང་ལས་འགན་ཅན་གཅིག་ནི། འདི་ལ་བྱེད་ཐོག་ཚབ་ལ་ག་རེ་ལབ་ཟེར་ན་འགན་འཁུར་བ་ཟེར་རོ། རྒྱལ་ཁབ་དང་མི་རིགས་ལ་འགན་འཁུར་བ་འདི་ཟེར་གི་རོ། དེ་ལ་ཡང་བསམ་བློ་མ་བཏང་ནས་ཨང་ད་གཞིས་ཆགས་ཁོ་རང་ཚོ་འོས་ཤོག་བླུགས་རེད། ད་དེ་འདྲའི་ང་ཚོ་ལབ་ན་འགྲིག་གི་མ་རེད། སོང་ཙང་ད་ངའི་གི་དོན་དག་ཏུ་ཞུས་པ་ཡིན་ད། སྲིད་སྐྱོང་བློ་བཟང་སེང་གེ་ཁོང་ཚོའི་སྐབས་སུ་ལོ་རེ་ལོ་རེ་ལོ་རེ་ལ་བུ་ལོན་གཡར་དུས་ག་གསར་འགོད་གསལ་བསྒྲགས་བྱས། གསར་འགོད་གསལ་བསྒྲགས་བྱས་ཉམས་ཕྱིན་ནས་མ་བུ་ལོན་གཡར་དགོས་རེད། ང་ཚོ་བོད་པ་ཚོའི་ངོས་ནས་100%་ཡིད་ཆེས་གནང་བྱས་པེ་ཤག་སློག་གི་འདུག་ཟེར་སྲིད་སྐྱོང་བློ་བཟང་སེང་གེས་གསུང་གི་འདུག་ད་སྤེན་པ་ཚེ་རིང་ད་ཁོ་སླེབས་པ་ནི་ད་ག་རེ་ཆགས་བསྡད་ཤག་ད་ང་ཚོ། སོང་ཙང་ངས་རྣམ་པ་ཚོ་གནས་ཚུལ་འདི་གསལ་བཤད་ཞུ་ག་རྣམ་པ་ཚོ་ལ་བཅར་ཡོད། ཨ་ནི་རྩ་བའི་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཏེ་དངུལ་ཁང་རེད། དངུལ་ཁང་ཡོད་པ་ཡག་དང་མེད་པ་བྱས་ན་ཡོད་པ་ཡག་གི་རེད། ད་དངུལ་ཁང་གི་ཁེ་ཕན་ཚོ་རྣམ་པ་ཚོ་གི་འཛམ་བུ་གླིང་ནང་ལོགས་ལ་ཡ་འཛམ་བུ་གླིང་གི་ཚོང་པ་ཆེ་ཆུང་མང་ཆེ་ཞིག་དངུལ་ཁང་གི་པེ་ཤག་གཡར་ནས་ཚོང་རྒྱག་གི་ཡོད་རེད། ད་དེ་མ་གཏོགས་ང་ཚོ་བོད་པ་ཚོ་གི་བསམ་བློ་ནང་བུ་ལོན་ཡིན་ན་སྡུག་ཅག་རེད་བསམ་ནས་ཞིག་ད་དེ་ཏིས་ནོར་གོ་རེད་ར། ད་ལྟ་བར་དུ་འཛམ་བུ་གླིང་ནང་ལ་དཔེར་ན་བིལ་གེ་ཊི་ཡིན་ན་རེད། ཝ་རེན་བྷ་ཕེ་ཊི་ཡིན་ན་རེད། ཚང་མ་དངུལ་ཁང་གི་བུ་ལོན་དེ་འཁྱེར་བྱས་ཚོང་རྒྱག་གི་ཡོད་རེད་མ་གཏོགས་དངུལ་ཁང་བུ་ལོན་མེད་ཚོང་རྒྱག་མཁན་ཡོད་མ་རེད་ད། དེ་ཚོ་ང་ཚོ་བུ་ལོན་གཡར་བ་དེ་ང་ཚོ་སྡུག་ཅག་བསམ་རྒྱུ་ཡོད་མ་རེད་ད། དངུལ་ཁང་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་བུ་ལོན་དེ་སྐྱེད་ཀ་དེ་དངུལ་ཁང་རག་གི་རེད། དངུལ་ཁང་པའི་སྐྱེད་ཀ་དེ་བོད་གཞུང་བོད་མི་ས་ཡ་དྲུག་གི་འཐབ་རྩོད་ལ་བཏང་མཁན་ཡིན་ཟེར་དམིགས་ཡུལ་ཡག་པོ་ཞིག་ཡོད་རེད། རྣམ་པ་ཚོ་ང་ཚོ་ཁེ་ན་ཌ་དང་ཨ་རི་དང་མོ་ཊ་བཏང་མཁན་ཚང་མ་བུ་ལོན་ར་སྐྱེད་ཀ་གཡར་གོ་ར། ད་ག་ནང་བཞིན་ཨ་རི་ཁེ་ན་ཌ་བོད་པ་ཚང་མ་ཁང་པ་ཉོས་དང་ཁང་པ་མོར་གེཇ་བྱས་ནས་ཁང་གླ་སྤྲད་ཚང་མ་དངུལ་ཁང་གིས་སྤྲད་གོ་ར། ང་ཚོ་རྣམ་པ་ཚོ་ཁང་པ་ཉོས་དུས་ག་ལ་འབུམ་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་བཏོན་སྲོལ་ཡོད། དཔེར་ན་ཁེ་ན་ཌ་དུ་བ་ཁང་པ་ཉོས་དུས་ག་ལ་ས་ཡ་སྤྲད་དགོས་ར། ཨ་རི་དུ་བ་ལ་ད་ག་རང་རེད། དེ་སུ་ལ་བཏོན་མེད་པ། ན་ཚང་མ་དངུལ་ཁང་གི་བུ་ལོན་དུ་ལེན་བྱས་འདུག་སེ་འགྲོ་བསྡད་གོ་ར། དེ་འདྲའི་དངུལ་ཁང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་སྤེན་པ་ཚེ་རིང་དེ་སྒོ་བརྒྱབ་པ་རེད་ཟེར་ང་སྐད་ཆ་གོ་གི་འདུག་ད་ལྟ་གསལ་པོ་བཤད་མ་སོང་ར། འོ་འདི་གནས་སྟངས་གཅིག་རེད། ཨ་ནི་ངས། ད་འདི་གནས་སྟངས་གཙོ་བོ་དེ་ག་པར་ཐུག་གོ་ལབ་ན་དེ་གས་དེ་ཐུག་སྟངས་ག་པར་ཐུག་གོ་ལབ་ན་ང་རང་ཚོ་འགོ་ཁྲིད་ཚོ་གིས་སོ་སོའི་གི་རྒྱལ་ཁབ་ལ་བཅངས་པའི་བརྩེ་བ་ལ་རྒྱ། སོ་སོའི་མི་རིགས་ལ་ལྟ་སྟངས་ཡག་པོ་ཡོད་མེད་རྐྱེན་གྱིས་ད་ཐུག་ས་དེ་ཐུག་གོ་ར། དཔེར་ན་ང་འདྲ་བོ་ན་སོ་སོ་བོད་པ་ཚང་མ་ལ་ལྟ་སྟངས་ཡག་པོ་ཤོས་ཤིག་ཟིན་གྱི་ཡོད། ངས་བོད་པའི་གི་འཇོན་གྱི་རེད་བསམ་གྱི་ཡོད། མ་འཇོན་པ་ཡོད་མ་རེད། ང་བསམ་མཁན་དེ་འདྲ་ཡིན། ནས་ད་སྤེན་པ་ཚེ་རིང་གིས་བོད་པ་ཚོར་ལྟ་སྟངས་དེ་ཞེ་པོ་སྐྱོ་བོ་རེད་དོ། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁ་ལ་བོད་པ་དེ་ཡ་རབས་བཟང་སྤྱོད་དཔེ་མི་སྲིད་ཡག་པོ་ཡོད་གསུང་གི་ཡོད་རེད། ད་ཡིན་ན་ང་ཚོ་སྤེན་པ་ཚེ་རིང་གིས་ད་བོད་པ་ཚོར་ལྟ་སྟངས་དེ་ག་འདྲས་ཡོད་རེད། རྣམ་པ་ཚོ་དེ་གཅིག་གཟིགས་རོགས་གནང་། དེ་ཡང་ཁོ་རང་གི་ཁ་ནས་བཤད་པའི་སྐད་ཆ་གཅིག་རེད། ཕར་བོད་ནང་ལོགས་ལ་ཡ་སྐྱབས་བཅོལ་ཞུ་ག་དེ་འདྲ་ཡོང་ཡོད་པ་བྱས། ཨ་ནི་རྒྱ་གར་ནས་རྒྱ་གར་དེ་ཚོ་ཕར་བོད་ནང་ལོགས་ལ་ཡ་སྐྱབས་བཅོལ་ཞུ་ག་དེ་འདྲ་ཡོང་ཡོད་པ་ཡིན་ན། སི་ཊི་རིཊ་ལའིཊ་ལམ་ཁ་གི་གློག་དེ་ཚོ་དང་ལམ་ཁ་གི་གློག་དང་ཆུ་དང་དེ་འཐེན་སོང་། དེ་བཞིན་གལ་སྲིད་བོད་ད་རིང་རང་བཙན་ཡིན་པ་བྱས་རྒྱ་གར་མི་མང་པོ་ཅིག་སྐྱབས་བཅོལ་ཞུ་ག་བོད་ནང་སླེབས་བསྡད་ཡོད་ན་རེད་པ། ཨ་ནི་རྒྱ་གར་མི་གཅིག་གཉིས་ཀྱིས་སྤྱོད་པ་རེ་ཞིག་ལོག་པ་ཡིན་ན། ཏན་ཏན་ང་ཚོ་བོད་པ་ཚོ་བས་རྡོག་པ་ར་གཞུས་བྱས་ཕུད་ཀྱི་རེད་ཟེར་གྱི་འདུག་རྒྱ་གར་དེ་འདྲའི་ད་ང་ཚོ་བྱེད་ཀྱི་མི་འདུག་ང་ཚོ་དེ་འདྲའི་བྱེད་ཀྱི་མི་འདུག་བཀའ་དྲིན་ཆེན་པོ་རེད་བ། རྒྱ་གར་གཞུང་ཞིག་དཔེ་བཀའ་དྲིན་ཆེན་པོ་རེད། ད་ལྟ་ང་ཚོ་རོགས་གནང་ཡ་མང་པོ་ཅིག་རོགས་བྱེད་པ། སོང་ཙང་རྣམ་པ་ཚོ་ཁྱེད་ཚོ་ད་སྤེན་པ་ཚེ་རིང་ག་རེ་ལབ་འདུག་ག་རེ་ལབ་འདུག་ར། རྒྱ་གར་མི་ཞིག་བོད་ལ་སླེབས་པ། བོད་པ་བོད་རང་བཙན་ཡོད་པ་ཆ་བཞག་ན་ལབ་འོ། ད་འདི་ནི་ད་འདི་སྤེན་པ་ཚེ་རིང་ཁ་ལ་ལན་པོ་ཡོད་མ་ག་ས་ཁོ་དབུ་མའི་ལམ་འགྲོ་མཁན་ར། རང་བཙན་ཁོ་ལ་ལན་པོ་ཡོད་མ་རེད། ད་གང་ལྟར་ད་རྒྱ་གར་ཞིག་བོད་ལ་སླེབས་པ་ཡིན་ན་འདྲ་མི་འདྲ་བྱས་ན་བོད་པས་རྒྱུག་པ་ཞིག་རྡོག་གཞུང་ཞིག་ཁོ་ཕུད་ས་རེད་ལབ་འོ། ད་ཡིན་ན་རྒྱ་གར་ང་ཚོ་ཕུད་ཀྱི་མི་འདུག་རྒྱ་གར་བཀའ་དྲིན་ཆེན་པོ་རེད་ལབ། ད་སྐད་ཆ་འདི་ཏག་ཏག་འདི་ཡིན་ཏེ། སྐད་ཆ་འདི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ན་སོ་སོའི་མི་རིགས་ལ་ལྟ་སྟངས་ག་འདྲའི་སྐྱོ་བོ་ཡིན་མིན་འདི། འོ་འདི་མཚོན་གྱི་ཡོད་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོ་སོ་གི་མི་རིགས་ལ་ག་འདྲ་གཟིགས་ཀྱི་ཡོད་རེད། ངའི་མི་འདི་གི་འདི་བྱམས་དང་སྙིང་རྗེ་བདག་ཉིད་ཡ་རབས་བཟང་སྤྱོད་ཡོད་གསུང་གི་འདུག་དེ་ག་ཟིག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོ་སོའི་མི་རིགས་ལ་གཟིགས་སྟངས་འདི་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་ཉི་མ་ཡོད་བཀའ་སློབ་ཅིག་ལ་ང་ཚོ་བོད་པའི་ཀླད་པ་འདི་ག་རེ་ནས་འཇོན་གྱི་ཡོད། འདི་སྲིད་སྐྱོང་བློ་བཟང་སེང་གེ་གི་ལྟ་སྟངས་རེད། ད་སྤེན་པ་ཚེ་རིང་གི་ལྟ་སྟངས་ཅིག་ལྟ་དང་བོད་པའི་གི་གཏོང་གི་རེད། དེ་འདྲ་བྱེད་ས་རེད། ནི་ང་རང་ཚོ་ནང་ལ་རྒྱ་གར་ནས་ཡོང་གི་དང་གཏོང་གི་དེ་འདྲ་བྱེད་ཀྱི་དེ་མེད་བ། ང་ཚོ་གཞིས་ཆགས་དེ་མང་པོ་ཡོད་ར་མཐོང་མཐོང་ར། ད་རྐུ་མ་རྒྱག་ན་ང་ཚོ་ཇུས་ཉེན་རྟོག་པ་ལ་རྩིས་སྤྲད་ཀྱི་རེད་མ་གཏོགས་དེ་འདྲ་དེ་འདྲས་ཅིག་གཏོང་དེ་འདྲས་ག་བ་བྱེད་ཀྱི་རེད། ང་ཚོ་བྱེད་ཀྱི་རེད་འདི། ད་དེ་གི་ག་རེ་བསྟན་དགོས་རེད་ཟེར་བ་ཡིན་ན། ཅིག་ འོ་དེ་འདྲའི་གནས་ཚུལ་ཅིག་ད་སྤེན་པ་ཚེ་རིང་གིས་སོ་སོའི་མི་རིགས་ལ་ཡང་ལྟ་སྟངས་དེ་ཏོག་ཙམ་ཞན་པོ་ཡོད་པ་དང་སྐྱོ་བོ་ཡོད་པ་དེ་ཞེ་པོ་ཅིག་གསལ་པོ་ཆགས་ཀྱི་འདུག་དེ་འདྲའི་ཐོག་ནས་ནི་རྣམ་པ་ཚོ་གིས་དགོངས་པ་ཡག་པོ་བཞེས་རོགས་གནང་། དོན་དག་རྡོག་རྡོག་ད་དེ་རིང་ངས་གནས་ཚུལ་གཉིས་ཞུས་པ་རེད། གཙོ་བོ་གཅིག་དེ་ལ་དྭགས་ས་གནས་གཞིས་འགོ་ཡིས་སྤེན་པ་ཚེ་རིང་ལ་ཡ་འདེམས་ཐོན་སྲིད་སྐྱོང་ཟེར་མིང་བཏགས་པ་རྒྱུ་མཚན་སུ་སྤེན་པ་ཚེ་རིང་ཡང་མང་ཚོགས་དཀྱིལ་ལ་ཡ་ཁོ་ལ་ཅིག་བཀའ་བཀྱོན་བཏང་ཡ་དེ་ལ་བརྟེན་ནས་ལ་དྭགས་ལ་ནི་ཅིག་འཇིགས་སྐུལ་བྱས་ལ་སོགས་པ་དེ་འདྲའི་གནས་ཚུལ་ཅིག་བྱུང་ཤག་ཨ་ནི་གཉིས་ནས་ད་ཁོ་གིས་ད་ལྟ་གངས་ལྗོངས་དཔལ་འབྱོར་ད་གངས་ལྗོངས་གུང་དཀར་སུད་ཚོང་བོད་པ་ཚོ་ལ་བུ་ལོན་ཡོད་པའི་སྐད་ཆ་ཅིག་བཤད་འདུག་བ། དེ་ཚོ་ཡང་ག་འདྲ་ག་འདྲ་བྱུང་མེད་ཅིག་རྣམ་པ་ཚོ་དགོངས་པ་བཞེས་དང་རེད་བ། བུ་ལོན་མ་གཡར་བ་ཡིན་ན་བོད་པ་ཚོ་ཤི་འགྲོ་ཡ་དེ་འདྲ་ད་གལ་ཡོད་མ་ཡིན་པ་ཡིན་ན་ཡང་། ང་ཚོ་བོད་པ་དེ་གས་དེ་ཡང་ཐབས་ཤེས་གཞན་པ་ཞིག་བཏང་ནས་ཁོ་ཚོ་བུ་ལོན་ཡང་ག་འདྲ་ཚོང་རྒྱག་ཐུབ་པ་བྱེད་ཀྱི་རེད་བ། ཡིན་ནའི་བོད་གཞུང་གིས་ད་ལྟ་བར་དུ་ཡར་འགྲོ་བསྡད་ཞོར་ར་ཡར་གྱི་ཡར་འགྲོ་བསྡད་དེ་ད་དེ་སྤེན་པ་ཚེ་རིང་ཕལ་ཆེར་ད་ཕལ་ཆེར་ཡར་གྱི་རྐུན་པོ་རེད་འདུག་བ། སྤྱིར་བཏང་གསར་འགོད་གསལ་བསྒྲགས་མཐོང་ཡ་ནས་ཁྱད་མི་འདུག་ཐབས་ཚོད་དངོས་གནས་བྱས་ན་གསར་འགོད་གསལ་བསྒྲགས་ད་བྱེད་རིན་ད་དགུ་ད་ཆོད་ས་རེད། ཁོ་རང་གི་མགྲིན་ཚབ་པ་ཟེར་མཁན་རྡ་རམ་ས་ལ་བསྟན་འཛིན་ལེགས་བཤད་ལགས་མི་ཞིག་བསྐོས་བཞག་འདུག་ད་མི་དེས་ལས་ཀ་བྱེད་དགོས་ར་མ་ཐོན་ཅིག་བཤད་དགོས་ར་དུས་ནས་དུས་སུ་ར་ཤེས་མཁན་མི་འདུག་བ། དེ་འདྲ་ཡིན་དུས་ད་དེ་ཚོ་ལ་ང་ཚོ་ཕྱོགས་བསྡོམས་བྱེད་དུས་ད་སྤེན་པ་ཚེ་རིང་གི་གཞུང་འདི་སྒྲིག་འཛུགས་དེ་ག་འདྲ་ཅིག་ལ་ཁྲིད་འགྲོ་ས་རེད། ང་ཚོ་དཔལ་འབྱོར་གྱི་ཐོག་ནས་ག་འདྲ་ཅིག་ལ་ཁྲིད་ས་རེད། སྤྱི་ཚོགས་མཐུན་སྒྲིལ་གྱི་ཐོག་ནས་ག་འདྲ་ཅིག་ལ་ཁྲིད་འགྲོ་ས་རེད། ད་དེ་ཚོ་ང་ཚོ་ཚོད་དཔག་བྱེད་ཐུབ་པ་ཞིག་ར། ངས་སྡུག་ཅག་ཤ་སྟག་བཤད་ཀྱི་འདུག་དགོངས་རྒྱུ་ཡོད་མ་རེད། རྣམ་པ་ཚོ་ངས་ཀྱི་གང་ཡིན་པ་དེ་མར་ཞུ་གི་ཡོད་ར། ཐག་རྣམ་པ་ཚོ་བཅད་ངས་ཐག་བཅད་ཀྱི་ཡོད་མ་རེད་ད། རྣམ་པ་ཚོ་སོ་སོའི་ངོས་ནས་ཐག་བཅད་རོགས་གནང་། འདི་རེད་འདི་མ་རེད། ཁྱེད་རང་ཚོ་གཞིས་ཆགས་ཚོང་གི་སྐད་ཆ་དྲིས་བྱས་ག་འདྲ་ག་འདྲ་རེད་ཤག་དེང་སང་དུས་ཚོད་དྲ་རྒྱ་ནང་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་གསར་འགོད་ཚོ་ཚང་མ་དྲ་རྒྱ་ནང་མཇལ་ཡོད་རེད། དེ་ཚོ་ལ་གཟིགས་བྱས་ག་འདྲ་ག་འདྲ་རེད་ཉམས་ཞིབ་གནང་། ལ་དྭགས་ལ་འབྲེལ་བ་བྱེད་ད་རོ། འབྲེལ་བ་བྱེད་བྱས་ནས་ཅིག་གི་ཕྱོགས་བསྡོམས་རྒྱག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་མ་གཏོགས་ཨ་ནི་ཅིག་སྤེན་པ་ཚེ་རིང་མདོ་སྨད་མི་རྒྱུ་མཚན་སུ་ནི་མདོ་སྨད་ཚང་མ་གིས་ཅིག་སྤེན་པ་ཚེ་རིང་ད་ཞེ་པོ་རེད་བསམ་བསམ་དེ་འདྲས་དང་དར་ནག་ཚོ་སྤེན་པ་ཚེ་རིང་ཞེ་པོ་རེད་བསམ་དེ་འདྲས་དགོངས་རྒྱུ་ཡོད་མ་རེད། འོ་འདི་རྣམ་པ་ཚོ་ལ་ཡ་དེ་རིང་གི་ད་བརྗོད་གཞི་དེ་འདྲས་སྒང་ལ་ཞུ་བ་བཅར་ཡོད། ཨ་ནི་དེ་འདྲས་ཅིག་ཡིན། ཨ་ནི་ཡང་ང་ཚོ་རྗེས་མ་གནས་ཚུལ་གཞན་པ་དེ་འདྲའི་ཐོག་ལ་གནས་ཚུལ་ད་གནས་ཚུལ་མང་པོ་བྱུང་བསྡད་དུས་ང་ཚོ་རྗེས་མ་མཇལ་གྱི་རེད་བ། ཨ་ནི་གལ་ཆེ་ཤོས་དེ་སྐད་ཆ་ག་རེ་བཤད་པ་དེ་ཁོ་ང་ཚོ་དཔང་རྟགས་དང་བཅས་པའི་བཤད་དགོས་དེ་ད་གལ་ཆེན་བར་སྐབས་ཤིག་ནས་ད་དེང་སང་སྤྱི་ཚོགས་དྲ་རྒྱ་ད་མང་ཆེ་ཅིག་དཔང་རྟགས་འགྲོ་ཁྱེད་ཅིག་སྐད་ཆ་བཤད་མཁན་དེ་འདྲ་མང་མང་དུ་འགྲོ་གི་འདུག་བ། དེ་ཡག་པོ་ཅིག་རེད་བསམ་གྱི་ཡོད། སྔོན་མ་ཡིན་ན་དཔང་རྟགས་བཅས་མ་འཁྱེར་བ་བྱས་ཨ་ནི་སྐར་མ་5་དྲ་རྒྱ་ག་ལ་ཞིག་ཁ་ངན་ཚིག་ངན་སྡུག་རེ་ངན་ཚིག་བཤད་ལོག་འགྲོ་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དཔང་རྟགས་མཉམ་དུ་འཁྱེར་བྱས་ཡིག་ཆ་ཡིན་ན་ཡིག་ཆ། བརྙན་ཐུང་ཡིན་ན་བརྙན་ཐུང་། སྒྲ་ཡིན་ན་སྒྲ། འདི་གས་དེ་མར་བསྟན་བྱས་ཨ་ནི་དུས་ཚོད་འདི་གས་དེ་ལབ་བྱས་འདི་ལ་གནང་བྱས་འདི་ལ་གནང་བྱས་འོ་འདི་བཤད་ཐུབ་ན་ཡག་པོ་འདུག་ད་སྐད་ཆ་གཅིག་འདུག་ད་ལྟ་ལ་དྭགས་ལ་སྐད་ཆ་གཅིག་ད་མང་ཚོགས་ནང་སྐད་ཆ་གཅིག་ག་རེ་འགྲོ་བསྡད་ཤག་ལབ་ན་སྤེན་པ་ཚེ་རིང་ཁ་སང་ལ་དྭགས་སླེབས་དུས་སྐབས་ལ་ཕྱུ་པ་གྱོན་གྱི་གྱོན་མི་འདུག་ཟེར་གྱི་འདུག་སྤྱིར་བཏང་པར་ནང་ཕྱུ་པ་མ་གྱོན་པ་འདུག་གྱོན་པ་གཉིས་ཀ་འདུག་ད་ལྟ་ངའི་བརྙན་ཐུང་དེ་ཕྱུ་པ་གྱོན་འདུག་ན་ཁ་སང་མང་ཆེ་ཕར་ཚུར་དུ་ཕྱུ་པ་བཅས་གྱོན་གྱི་ཡོད་ས་མ་རེད། ཁོ་རང་གིས་བཤད་ང་དུག་ལོག་ལ་དང་དོད་མེད་ཟེར་འགྲོ་ཁ་ལབ་བསྡད་ཀྱི་འདུག་ས། མང་ཚོགས་འདི་ལ་ཡང་མང་ཚོགས་མང་པོ་ཞིག་བློ་ཕམ་ཞེ་པོ་བྱེད་ཀྱི་འདུག་ར། དེ་ཚོ་ཡང་སྤེན་པ་ཚེ་རིང་གིས་ཏོག་ཙམ་བསྒྱུར་བཅོས་གནང་ན་ཡག་པོ་ཕྱུ་པ་ཚོ་གྱོན་ཐུབ་ན་རེད་བ། ང་ཚོ་མི་གཅིག་སོ་སོ་ནང་བསྡད་པ་ཕྱུ་པ་གྱོན་དགོས་ཡོད་མ་རེད་དེ། ཁོ་ཡ་བདམས་ཐོན་སྲིད་སྐྱོང་གཅིག་གི་ཕར་ཚུར་ཕེབས་དུས་དངོས་གནས་བོད་ཆས་རང་གྱོན་བྱས། བོད་སྐད་དེ་ཡག་པོ་ཞིག་སྐྱོན་བོད་ཆས་རང་གྱོན་བྱས་འཛུམ་འཛུམ་འཛུམ་དམུལ་དམུལ་ཡོང་འགྲོ་ཐུབ་ན་ཡག་པོ་ཡོད་རེད་བ། ང་ཚོ་གཞིས་ཆགས་ཁག་ཏུ་ལྷག་དཀར་ཉིན་མོ་དེ་ལ་བུ་མོ་ཡིན་ན་ཕྱུ་པ་གྱོན་བུ་ཡིན་ན་ཁ་རེ་བོད་སོག་གྱོན་འདི་འདྲའི་གི་ཁྲིམས་འདི་འདྲ་མང་པོ་ཡོད་རེད་ད། རྒྱ་ཆེ་མང་ཚོགས་ཡོངས་འདི་ག་ས་འགན་འཁྱེར་གྱི་ཡོད་ན་ཨ་ནི་སྒང་ལ་བསྡད་མཁན་མི་གཅིག་ད་དེ་བས་འགན་འཁྱེར་དགོས་ཡས་ཀྱི་ད་གནས་སྟངས་ཅིག་རེད་བ། དེ་འདྲ་ཡིན་དུས་ལ་དྭགས་མི་མང་པོ་ང་ཁ་པར་སླེབས་ཀྱི་འདུག་ཕྱུ་པ་གྱོན་མི་འདུག་དེ་ལེན་པོ་མི་འདུག་གཅིག་གིས་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་དུས་བ་ལ་དངོས་གནས་གཅིག་བོད་པའི་ཚུལ་དང་མཐུན་པའི་ན་བཟའ་མཆོད་ཀྱི་འདུག་སྤེན་པ་ཚེ་རིང་ཕྱུ་པ་ནི་ཡོད་ཡོད་ཀྱི་ར། ཕྱུ་པ་མེད་ཡིན་མ་རེད། ཁོ་རང་ལ་པེ་ཤ་འདྲ་ཡིན་ག་ཚོད་དགོས་དགོས་ཡོད་དུས། དེ་ཚོ་ཡང་ན་བཟའ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་མིག་ཤེལ་ནག་པོ་དང་རྒྱ་ནག་མ་རྒྱ་ཁྱད་པར་གང་མེད་དུས་ར། ཁོ་མི་ནག་པོ་ཡིན་དུས་མིག་ཤེལ་ནག་པོ་རྒྱག་ན་སུ་ཧ་གོ་གི་མ་རེད། ཡིན་པ་ཡིན་ན་ཕྱུ་པ་དེ་ཡག་པོ་ཞིག་གྱོན་ཐུབ་ན། བོད་པའི་གི་དུག་ལོག་ཐོག་ནས་ཡང་བོད་པའི་རྣམ་པ་ཅིག་མཚོན་ཐུབ་ཀྱི་རེད་བ། འོ་འདི་ཞུ་ཡ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་དོན་འདི་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་དང་དབུ་ཁྲིད་རྣམ་པ་སྐུ་ཚེ་བརྟན་པ། ཨ་ནི་དགེ་འདུན་གྱི་སྡེ་དང་རྒྱ་ཆེ་མང་ཚོགས་ཚང་མ་སྐུ་ཚེ་ཡུན་རིང་བརྟན་པ། ཨ་ནི་འཐབ་རྩོད་པ་རྣམ་པ་སྐུ་ཚེ་ཡུན་རིང་སྨོན་ལམ་ཡོད། ཨ་ནི་བོད་རྒྱལ་ལོ།